ཞེས་པ་བྱས་ཟེར། དེ་བ་སྐྲངས་པ་ཤོད། ད་དེའི་འོག་ལ་སོང་མདང་དགོང་སྦང་མ་དེ་རྒྱབ་འོ་གསུངས། མདང་དགོང་སྦང་མ་དེ་ད་གཉན་མདང་དགོང་བཅུ་ཆེན་གའི་འདུག་སེ་ཤ་བཏུབ་བྱེད་ཡ་དེ་བཏང་དེ་སང་ད་ག་རེད་པ། དེའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན་དེའི་འོག་ལ་ཡ་སྐྲངས་པ་ཤོར་ན་འཇིབ་འདུལ་བྱ། འཇིབ་རྒྱག་ཡ་དང་། རེད་པ། འཇིབ་རྒྱོབ་བྱས་འདུལ་ཡས་དེ་འདྲའི་ཐབས་ཤེས་བྱེད་དགོས། འདུལ་བར་བྱ་གསུངས་པ་རེད། འདུལ་ཡས་ཐབས་ཤེས་དེ་འདྲ་བྱ་དགོས་རེད། ད་འོ་ན་འཇིབ་དེ་རྒྱག་ཡ་དེ་ལ་བསིལ་འཇིབ་དང་དྲོད་འཇིབ་རྨ་ཡི་ཚ་གྲང་འདྲིད། འཇིབ་དེ་དྲོད་རྒྱག་དགོས་ཀྱི་འདུག་བསིལ་སྨན་གྱི་བསིལ་གྱི་འཇིབ་བསིལ་སྨན་རིགས་ཀྱི་རྒྱག་དགོས་འདུག་དྲོད་སྨན་རིགས་ཀྱི་རྒྱག་དུས་རྨ་ཁོ་རང་ཡ་འདྲིད་གསུངས་པ་རེད། ཚ་གྲང་རྨ་ཁོ་རང་ཚ་བའི་རང་བཞིན་རེད། གྲང་བའི་རང་བཞིན་ཆད་འདུག་དེ་འདྲ་དེ་ག་རེ་ལ་བལྟ་དགོས་རེད་ཟེར་ན་དེ་མིན་རྩ་ཆུ་ལ་བལྟས་པ་ཡིན་ནའི་རེད། ང་རང་ཚོ་དུས་རྒྱུན་དེ་རྩ་ཆུ་ལ་བལྟ་གི་ཡོད་རེད་པ། ཚ་གྲང་དེ། འོན་ཀྱང་རྨ་རྣམས་ཕལ་ཆེར་ཚ་བ་སྟེ་འདི་ལ་གྲང་བ་འབྱུང་བ་ཉེན་ཁ་ཙམ་ཡིན། ཡིན་ན་ཡང་ད་རྨ་ཟེར་དུས་སྤྱིར་བཏང་བཤད་པ་ཡིན་ན་ཚ་བ་རེད་མ་གཏོགས་རྨ་ལ་ཡང་གྲང་བ་ཟེར་དེ་རེད་པས། ཉི་མའི་སྐར་མ་ཙམ་རེད་གསུངས་པ་རེད། ཉི་མའི་གུང་ལ་སྐར་མ་ཡོད་མ་རེད་ཟེར་ན་སྐར་མ་ཡོད་རེད་པ། ད་ཡིན་ནའི་མཐོང་གི་ཡོད་མ་རེད། བྱས་ཙང་རྦད་དེ་ཡོད་མ་རེད་ལབ་ཡོད་མ་རེད། ཡིན་ནའི་ད་ཉུང་ཉུང་རེད་པ། སྤྱིར་བཏང་མཐོང་ཡ་ཡོད་མ་རེད་པ། འོ་དེ་གསུང་གི་ཡོད་རེད། བསིལ་བས་བླུག་ཅིང་དེ་འདྲ་ཡིན་པ་སོང་ཙང་ད་བསིལ་བས་བླུག་གསུངས་པ་རེད། ཁྱེད་ཚོ་གང་བསིལ་བས། སྐྲངས་པའི་ཐོག་ལ་ཡ་ད་འཇིབ་རྒྱག་ཡ་དེ་སྐྲངས་པའི་ཐོག་ལ་བསིལ་གྱི་དེ་འདྲའི་རིགས་དེ་འདྲའི་བླུག་ས་དེ་རེད་པ། ཁོ་རང་ཡ་ཆུ་གཏེར་རྒྱག་ཡ་དེ་ད་ཆུ་དེ་ག་ས་ང་རང་ཚོ་ཁོ་རའི་སྒང་ལ་ཡ་གྲང་མོ་སྦྱར་ཡ་ཟེར། དུག་གི་བསིལ་བས་བླུག་བསིལ་བས་བླུག་ཅིང་བྱུག་དང་བསིལ་བུའི་རིགས་དེ་འདྲའི་ཁོ་རའི་སྒང་བླུག་པ། སྐྲངས་པའི་སྒང་བླུག་པའམ་ད་ལྟ་སྐྲངས་པ་ཤོར་ཡ་རེད་པ། ཡང་མིན་སྐྲངས་པའི་ཐོག་ལ་བྱུག་ཡས། ཡང་མིན་སྐྲངས་པ་ལ་སྦྱར་ཡས། དུག་རྒྱག་ཡས་བྱས་ནས། བྱས་པ་ཡིན་ན་མེ་ལ་ཆུ་ལྟར་སྐྲངས་པ་ཞི་བར་འགྱུར། འདི་མེ་ལ་ཡ་ཆུ་བླུགས་པ་ཡིན་ན་མེད་པ་མ་ཟེར་ཡོང་གི་མ་རེད་པ། བྱས་ཙང་སྐྲངས་པའི་སྒང་ལ་ཡ་ཁྱེད་རང་གི་ཚ་བས་སྐྲངས་པ་དེའི་སྒང་ལ་ཡ་གྲང་མོ་བླུགས། གྲང་མོ་བྱུག་གྲང་མོ་བདུག་པ་ཡིན་ན་བསིལ་བུ་བདུག་པ་ཡིན་ན་ཁོ་མེད་པ་མ་ཆགས་ཡོང་གི་མ་རེད། འདི་རེད། ཚ་རྒྱུ་མཁྲིས་ད་དུང་གཅིག་གསུང་ཡ་དེ་གཅིག་གསུངས་པ་རེད། ད་དུས་བྲལ་བ་མ་ཟད་ད་དུང་དོན་དག་གཅིག་ག་རེ་ཟེར་ན། ཚ་རྒྱུ་མཁྲིས་པ་ཕྲ་ལ་གནས་པའི་ཕྱིར། ག་ཉེ་ག་ཉེ་རྩ་ལ་ཁྲག་ཤེད་དམན་ཟེར་ཏེ་གསུངས་པ་རེད། ད་དུང་དེའི་ནང་ལ་ན་ཆ་བཞག་པ་ཡིན་ན་ཚ་བ་ཟེར་དེ་གཅིག་ཡོད་ཕྱིན་ཆད་དེ་ལ་ཡ་ཚ་བ་གི་གནས་སའི་བརྟེན་སའི་གི་རྒྱུ་ཆ་ར་དེ་བརྟེན་སའི་ག་རེ་ཁོ་ག་རེ་བརྟེན་ར་དེ་ག་རེ་ལ་བརྟེན་དགོས། ཁྲག་ལ་བརྟེན་གི་ཡོད་རེད། བྱས་ཙང་ཁྲག་བརྟེན་གི་ཡོད་ཙང་ག་ཉེ་ག་ཉེ་གི་རྩ་དེ་ལ་ལྟ་དགོས་རེད། འདི་དང་སྐྲངས་པོ་དེ་དང་ག་རེ་ཉེ་དང་ག་བ་རྒྱས་ཡོད་མེད། རྩ་ག་དེ་རྒྱས་ཡོད་ན་དེ་ལ་ཡ་ཁྲག་དེ་ལྟ་བྱས་དེའི་ནང་ལ་ཁྲག་གི་ཤེད་དེ་མར་མར་བཏང་པ་ཡིན་ན། ཨ་ནི་མི་ངན་རྟེན་འབྲེལ་གནོད་མི་ནུས་དང་མཚུངས་ཟེར། མི་ངན་པ་རྟེན་འབྲེལ་ཡིན། མི་ངན་པ་ཞེ་པོ་ཅིག་དེ་ཁོ་རྒྱབ་རྟེན་བཅོལ་ས་ཅིག་ཡོད་རེད། ཁོ་རྒྱབ་རྟེན་ས་དེ་དང་བློས་ཁོ་ཕ་གིར་ཡ་རྟེན་ས་ཅིག་མེད་པ་ཡིན་ན་ཁོ་མི་ལ་གནོད་པ་བྱེད་ནུས་པ་ཁྱོན་དེ་ཡོང་གི་ཡོད་མ་རེད་ཟེར་བ། བྱས་ཙང་གཉེན་ལ་ཡ་མི་སྡུག་ཅག་ངན་པ་དེ་ཚོ་ངན་ཤུགས་ཡོད་མཁན་དེ་གཏོར་དགོས་བྱུང་། གཉེན་ཁོ་རྟེན་ས་རྒྱབ་རྟེན་ས་ཅིག་ཡོད་རེད་པ། དེ་མེད་པ་བཟོ་དགོས་རེད་གསུངས་གོ། དེ་མེད་པ་བཟོ་དང་ཁོ་ལ་ཡ་གཉེན་ས་ཅིག་མེད་དུས་ཁོ་རས་ཤུགས་རྒྱག་ཐུབ་ཡ་ཡོད་མ་རེད། བྱས་ཙང་ཚ་བ་དེ་བཅག་དགོས་དུས་ཙང་ཚ་བ་དེ་རྟེན་སའི་དེ་ཁྲག་དེ་རེད། ཁྲག་བཅག་དང་ཁྲག་ཤུགས་དེ་ཆུང་རུ་བཏང་དང་ཨ་ནི་དེ་ཡོད་མ་རེད་ཟེར། དེ་རེད། ད་ང་ཚོ་ད་ལྟ་ཁྲག་ཤེད་དམན་ཟེར་དེ་བོད་སྨན་ནང་ལ་ཆ་བཞག་ན་ཁྲག་ཤེད་དམན་ཟེར་དེ། ཁྲག་ཤེད་ཟེར་དེ་ཁྲག་ཁོ་ར་ཁྲག་གི་ཕོན་འབོར་ཁོ་རའི་སྒང་ལ་གསུངས་པ་རེད་མ་གཏོགས། ཁྲག་གི་འགུལ་ཤུགས་ཀྱི་ཤུགས་གཅིག་སྒང་ཅིག་གོ་གི་ཡོད་མ་རེད། ད་བོད་སྨན་ནང་ལ་བཤད་ན་ཁྲག་ཤེད་ཁྲག་ཤེད། བྱས་ཙང་ད་ལྟ་ང་རང་ཚོ་གི་ད་ལྟ་ཀའོ་ཤོད་ས་རེད་པས། ཀའོ་ཤོད་ཡ་ས་དེ་ཁྲག་ཤེད་ས་དེ་འགྱུར་འདུག་ཨང་། དེ་ཡི་གེ་དེ་དང་པོ་འགྱུར་དུས། ད་ཁྲག་ཤེད་འགྱུར་ད་དེ་ནི་ང་རང་ཚོ་བོད་པའི་ཨེམ་ཆི་ནང་ཨེམ་ཆི་རྒན་པ་གཅིག་གིས་དེ་ཁྲག་ཤེད་མཐོ་པོ་རེད་ཟེར་ལབ། ད་ཁྲག་ར་ཅིག་ཡོད་པ་རང་ལ་གོ་དེ། ཨ་ནི་ད་ལྟ་ངན་དྲགས་དེ་མཐོ་དྲགས་བཟང་དྲགས་དེ་ཉུང་དྲགས་ཡིན་ན་ཅིག་ཅིག་ཁྱེད་ཚང་དེ་འདྲ་ལབ་གི་འདུག་ཨང་། རེད་པ། རེད་པ། ད་ལྟ་འོ་ད་དེ་དངོས་གནས་ནས་གོ་ནོར་དེ་ནས་ཐེབས་རེད། ད་དེ་ཚོ་དངོས་གནས་དེ་ཚོ་ཡག་པོ་མ་བྱས་དེ་ཚོ་རྙོག་ཚ་པོ་འདུག་ད་དེ་འདྲ་གྱུར་པ་དེ་གི་གྱུར་སྟངས་དེ་ཡག་པོ་མ་བྱུང་། ད་དེ་གོ་ནོར་ཅིག་ཐེབས་དུས་ཙང་ན་བོད་སྨན་ནང་ཁྲག་ཤེད་ཟེར་དེ་སླེབས་དུས་ཙང་ཁྲག་ཁོ་རང་ཁྲག་གི་ཕོན་འབོར་རང་ལ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཁྲག་གི་འགུལ་ཤུགས་ཀྱི་ཤུགས་དེ་ལ་ཅིག་གོ་གི་ཡོད་མ་རེད་པ། རེད་པ། ད་ལྟ་མི་ཚུགས་ཟེར་ཡ་ཁྲག་ཤེད་མཐོ་པོ་ཟེར་ཁྲག་འགུལ་ཤུགས་ལོག་རེད་པ། འོ་ད་དེ་རེད་དེ་རེད། ད་གནས་ལ་གཟེམ་ལ་འཇུ་རྩི་ཞལ་ཞལ་བྱ་ཟེར་གོ། གནས་ལ་གཟེམ་ཟེར། ད་གནས་ཡོད་ས་དེ་ཡིན་ན་ཡང་ཁྱེད་རང་གིས་ཁྲག་རྒྱག་དགོས་རེད་བཙག་དགོས་རེད་ཟེར་ལབ་རེད་པ། ཡིན་ན་ག་ས་ག་ལ་ཁྱེད་རང་རྩ་བོ་ཁྱེར་བྱས་བཙུགས་ག་མ་འགྲོ། གནས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་གནས་ལ་གཡོལ་དགོས་རེད་གསུངས། ད་གནས་དེ་ཚོ་ཡིན་པ་ཡིན་ན་གནས་ཆེན་པོ་དེ་འདྲ་ཡིན་གནས་ལ་གཡོལ་དགོས་རེད། གཟེམ་ཟེར་དེ་ལ་འཛེམ་བྱ་བྱེད་དགོས་རེད་མ་གཏོགས་ཅིག་གིས་གནས་ལ་གཟེམ་ན་མི་འདུག་གཡོལ་ན་མི་འདུག་ཡོང་གི་མ་རེད། དེ་འདྲས་སོང་ཙང་གནས་དེ་ཚོ་ལ་ཕར་གཡོལ་བྱས་འཇུ་རྩི་ཞལ་ཞལ་བྱ་གསུངས། འཇུ་རྩི། རེད་པ། འཇུ་རྩི་ཟེར་དེ་ད་ལྟ་ང་རང་ཚོ་ཆ་བྱད་ཅིག་རེད། ལག་ཆ་ཅིག་རེད་པ། ལག་ཆ་འདུག་སེ་བྲེལ་བྲེལ་བཏང་འདུག་སེ་བྲེལ་བྲེལ་བཏང་མ་གཏོགས་ལམ་སང་བཙུགས་ག་མ་འགྲོ་ཟེར་དེ། འོ་ད་དེའི་ནང་ལ་དེ་རེད། ད་འདི་འཇུ་རྩི་ཟེར་དེ་ཡང་ད་ལྟ་འདི་བ་ཁ་ཅིག་གི་བ་རེ་ཇོ་རིན་པའི་སྔོན་དག་དེ་ཚོ་ནང་ད་འཇུ་རྩི་ཟེར་དེ་ག་རེ་ཟེར་ནས་ཡིན་ན་ཅིག་ཅིག་དུ་ཡིན་ན་ཅིག་ཅི་ལ་ཞིང་ད་ཅིག་ལ་སྦྱར་ན་ཅིག་དེའི་ནང་ལ་ཡང་མང་པོ་ཅིག་བྲིས་ཤེས་ཀྱི་དེ་ཉོ་ཡ་ཡོད་མ། འདི་འཇུ་རྩི་ཟེར་དེ་ཆ་བྱད་རང་རེད། ཆ་ཚད་ང་རང་ཚོ་འདི་བ་ཁོ་འདུག་སེ་བྲེལ་བྲེལ་བཏང་ཡ་ཅིག་དེ་འདྲ་ཅིག་གསུང་གི་ཡོད་རེད། འཇུ་རྩི་ཞལ་ཞལ་བྱ། རུས་སྟེང་རྣམས་ལ། རུས་སྟེང་རྣམས་ལ་རུས་ལ་ཐུག་པར་བརྡེག་ད་འདི་ག་རེ་བྱེད་དགོས་ཟེར་ན་རུས་ཁོག་གི་སྟེང་གི་རྩ་ཡིན་པ་དེ་འདྲ་ཡིན་པ་ཡིན་ན་རུས་ཁོག་ཁོ་རའི་སྒང་ རྩ་དེ་མར་རྒྱབ་བྱས་རུས་ཁོག་ཐུག་ཐུག་བར་དུ་མར་རྒྱབ་འོ་གསུངས་པ་རེད། མཁྱེན་སོང་ང་། ད་གནས་ཡོད་གནས་ལ་ཡོད་བྱས་བྱས་ཨ་ནི་འཇུ་རྩིས་ཞལ་ཞལ་བྱེད་མ་གཏོགས་ལམ་སང་རྩ་བཙུགས་ག་མ་འགྲོ། དེ་ཉེན་ཁ་བཟོ་གི་རེད་གསུངས་པ་རེད། རྨས་སྐྱོན་བཏང་སྐྱོན་རྒྱག་གི་རེད། མི་གནས་སྒང་ལ་སྨན་དཔེ་ཟ་གི་རེད་བ། རེད་བ། འོ་དེ་དེ་འདྲ་གསུངས་པ་རེད། གནས་ཀྱི་སྟེང་དུ་པགས་པ་གྱེན་དུ་འཐེན་ཟེར། ད་འདི་རེད་གསུངས་པ་རེད། ད་མཁྱེན་སོང་ང་། གནས་ཀྱི་སྟེང་དུ་ཡིན་ན་པགས་པ་གྱེན་དུ་འཐེན་ལ་གཙག་ཟེར། དེ་རེད། ཉི་ལེན་བཅག་ཟེར་གྱི་མེད་པས། ང་ཚོ་ཁྲག་རྒྱག་དུས་ཙང་ཁྲག་ནང་ལ་ཉི་ལེན་རྒྱོབ་ཟེར་གྱི་ཡོད་པ། དང་པོ་འདུག་སེ་བྱས་པགས་པ་དེ་ཕར་གཤག་རེད་པ། པགས་པ་དེ་ཕར་གཤག་པགས་པ་གཤག་ཚར་སོང་གཞི་ནས་རྩ་དེ་ཡར་འཐེན་འདུག་སེ་རྒྱོབ་མ་གཏོགས། འདུ་ཚོད་སོ་ར་དེ་འདྲ་ཉི་ལེན་རྒྱོབ་མ་གཏོགས། འདུག་སེ་གཅིག་བཙུགས་ག་བྱས་མཉམ་དུ་མི་གའི་འཕར་རྩ་ལ་རྒྱོབ་ཡོང་ཟེར་གྱི་ཡོད་པ། ཨོ་དེ་གསུང་གི་ཡོད་རེད། ད་ཉིན་གྱེན་དུ་པགས་པ་གྱེན་དུ་ཡར་འཐེན་ལ་གཙག་ཟེར་དེ་རེད། མེར་དང་སྟོང་སོབ་ཆུ་སེར་འདུས་སར་ཤིས། ད་འདི་དེ་འདྲའི་གསུངས་པ་དང་ད་ལྟ་གང་དེ་གི་གསུང་ཡ་དེ། གནས་ལ་གཟིམ། རུས་པའི་སྟེང་ལ་དེ་འདྲའི་བྱས། གནས་ཀྱི་སྟེང་དུ་པགས་པ་རྒྱབ་ན་དེ། དེ་རྒྱབ་པའི་ནང་ལོགས་དོ་སྣང་བྱེད་དགོས་ཡ་དེ་རེད། དོ་སྣང་བྱེད་ཡ་ཆེད་དུ་བས་ཉེན་ཁ་ལ་ཡ་མ་ཉེན་ཁ་ལ་གཡོལ་ཡ་ཆེད་དུ་དེ་རྒྱབ་པའི་ནང་ལོགས་ལག་རྩལ་ཐོག་ལ་ཡ། དེ་ལས་འཛོལ་མ་ཡོང་ཡ་ཆེད་དུ་འོ་ཚིག་གསུམ་ཆ་དག་དེ་ཕར་གོ་གནས་གནང་དགོས་རེད། མཁྱེན་སོང་ང་། ད་གཤམ་དེ་རྒྱག་སའི་གནས་གཏན་འཁེལ་བ་དེ་གང་ཡིན་གྱི་ན་ཚ་ལ་བལྟས་བྱས་གསུངས་པ་རེད་པ། གཤམ་དེ་རྒྱག་སའི་གནས་དེ་ག་པར་བརྒྱབ་ན་ཡག་པོ་ཡོད་རེད་ཟེར་ན་ག་རེ་ག་རེ་བརྒྱབ་ན། མེར་དང་སྟོང་སོབ་ཆུ་སེར་འདུས་སར་ཤིས་གསུངས་པ་རེད། མེར་མེར། འདུག་སེ་ནེམ་དུས་ཙམ་མེར་མེར་བྱེད་མཁན་ཡོད་རེད་པ། མཁྲེགས་པོ་བྱས་མིན་པ་མེར་མེར་བྱས། མར་ནེམ་དུས་སྟོང་པོ་ཆགས་འགྲོ་མཁན་སོབ་སོབ་ཡིན་པ། འོ་དེའི་རྒྱུད་དེ་ཚོ་ལ་ཡང་མེར་སྟོང་སོབ་བྱས། དེ་ཚོ་ལ་ག་རེ་ཟེར་ན་ཆུ་སེར་འདུས་བསྡད་ཡོད་རེད་པ། ཆུ་སེར་འདུས་ཡོད་ན་རྣག་འདུས་ཡོད་ན་གཅིག་འདུས་བསྡད་ཡོད་རེད་པ། འོ་དེ་བརྒྱབ་ན་ཡག་པོ་ཡོད་རེད། འདུས་སར་ཤིས། དེ་སྟེང་ཆུ་ཡི་ཚུགས་ཚད་བྲན་བར་བྱ་གསུངས་པ་རེད། རེད་པ། དེ་བྱས་ཚར་སོང་ན་ཨ་ནི་དེ་གས་བརྒྱབ་ཚར་སོང་ད་དུང་ཆུ་གྲང་མོས་ཁོ་ར་ཆུ་གྲང་མོས་ཆུ་དེར་སོ་སོ་བཟོད་ཚད་ཅིག་བརྒྱབ་ཤོག་གསུངས་པ། བཟོད་ཐུབ་ཚད་ཅིག་ཚུགས་ཚད་ཟེར་དུས་བཟོད་ཚད་རེད། རྗེས་ལ་བསིལ་བས་ཞུ་ནས་ཤིས་པ་ཡིན། དེའི་རྗེས་ལ་ཡ་ཨ་ནི་སྨན་བསིལ་སྨན་རེད་ད། ང་རང་ཚོ་བསིལ་སྨན་དེ་ལ་དེ་འདྲས་བཞག་ཡོད་རེད། ཅུ་གང་བཞག་ཡོད་རེད། སིན་དུ་ར་བཞག་ཡོད་རེད། ཤོ་མ་བཞག་ཡོད་རེད། ཁྱེད་ཚོ་བ་མ་སྨན་དེ་ནང་ལ་ཡ། ས་སིན་དུ་ར་བྱས། ས་སིན་དུ་ར་བྱས། ད་ལྟ་ང་རང་ཚོ་ཅུ་གང་བྱས། ད་ལྟ་ད་ནང་བཞིན་ཤོ་མ་བྱས། ད་དེ་མ་ཡིན་པའི་ང་རང་ཚོ་ད་ལྟ་གཞན་དག་མ་སྨན་དེ་འདྲས་མང་པོ་ཡོད་རེད་པ། ག་རེ་ཟེར་ན་སྟག་ཤ་སིལ་སྙན་འདྲ་པོ་ག་རེ་ཟེར་དགོས་རེད། ད་ལྟ་ག་ས་ཟས་འཇོམས་ཟེར་དེ་འདྲས་མང་པོ་བེད་སྤྱོད་བཏང་ཡོད་རེད་པ། སྨན་ངོ་ད་བསིལ་སྨན་མང་པོ་ཡོད་རེད་པ། རྗེས་ལ་བསིལ་བས་ཞུ་ནས་ཡང་ན་རྔ་བྲ་བཙུགས་ཏེ་འབུར་བ་དང་། ཡང་མེད་ན་ཟེར་སྟོང་སོབ་བྱས་བྱས་མར་དེ་བྱས་བྱས་བཙུགས་ནས་གཙག་བུ་བཙུགས་ནས་མར་འདོན་ཡ་མེད་པ་ཡིན་ན། ལམ་སང་འདོན་ཁག་པོ་དེ་འདྲ་དིང་མར་ཡོད་པ་ཡིན་ན། རྔ་བྲ་རྒྱོབ་གསུངས་པ་རེད། རྔ་བྲ། ཡང་མེད་ན་རྔ་བྲ་རྒྱོབ། ད་དེ་གི་རྒྱག་སྟངས་དེ་རེད་ད། ལག་རྩལ་སྒང་གི་དོ་སྣང་བྱེད་སྟངས་དེ་གི་རེད། ལག་རྩལ་ནང་ལོགས་ཡ། ཡང་ན་རྔ་བྲ་བཙུགས་ཏེ་འབུར་བ་དང་གཙག་བུས་དྲས་ཏེ་ཆུ་སེར་ཡང་ཡང་འཇིབ། རེད་པ། རྔ་བྲ་རྒྱག་དུས་ཙམ་མར་བཙུགས་བྱས་ཡར་འདོན་ཡོང་དུས་ཙམ་དེ་ཅིག་གསུངས་རེད་པ། ཅི་ཚུགས་ཟེར་རེད་ད། འདི་སྐྱོན་མེད་འདྲ། ད་འཇུ་རྩི་དེ་བྱས། ཡང་ན་རྔ་བྲ་བཙུགས་ཏེ་འབུར་བ་དང་གཙག་བུས་དྲས་ཏེ་ཆུ་སེར་ཡང་ཡང་འཇིབ་ཞུ། འཇུ་རྩི་རྔ་བྲ། འཇུ་རྩི་བཅས་རྔ་བྲ། ཤ་པགས་ཆུ་སེར་འདྲེན། དེ་འདུག་ཨ། འཇུ་རྩི་བཅས་རྔ་བྲ་བཅས། དེ་གི་ག་ཤ་དང་པགས་པའི་ཆུ་སེར་འདྲེན་ཐུབ་ཀྱི་རེད། ཤ་དང་པགས་པའི། ད་ཅི་དེ་གནས་ལ་ཡོད་པ་ཡིན་ན་གཙག་བུ་བཙུགས་མ་སྡོད་གསུངས་པ་རེད་པ། དེ་མ་བྱེད། ཁྲག་རྩ་མ་རྒྱག་དེ་ལས་འཇུ་རྩི་འདུག་ཞལ་ཞལ་བྱས་འདུག་དྲས་དྲས་བཏང་བྱས་བསྡད་ཤོག་རེད་པས། ཡང་མིན་ན་རྔ་བྲ་བཙུགས་བྱས། བྱས་ཙང་འཇུ་རྩི་ཟེར་དེ་ལག་ཆ་ཅིག་ཡིན་པ་གཏན་འཁེལ་སོང་ང་དེ། དེ་རེད་མ་གཏོགས་འདི་འཇུ་རྩི་དེ་འདི་ཁྱེད་རང་ཚོ་དེ་འབེན་ནང་གཅིག་གཟིགས་ད། ད་འདི་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་འདི་པ་ད་དེ། དེ་ཡང་ག་རེ་སྦྱིན་བདག་ཅིག་ཅིག་བྱས་ཤག་ཟེར་འདུག་ད་དེ་ངས་དེ་བྲིས་མི་འདུག་འོ་ད་དེ་འདྲ་བྱེད་གསུངས་རེད། འཇུ་རྩི་རྔ་བྲ་ཤ་པགས་ཆུ་སེར་འདྲེན་ཤོག་འཕྲལ་དུ་ཟུག་གཅོག་སྐྲངས་པ་རྣག་མི་འཆོར། འཕྲལ་དུ་དེ་ཁྱད་ཆོས་ད་དེ་གི་དགེ་མཚན་དེ་གསུངས་པ་རེད། ད་གོང་དུ་གསུངས་ཡ་དེ་གི་མཁྱེན་སོང་ང་། དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འཕྲལ་དུ་ཟུག་བཅག་ཐུབ་ཀྱི་རེད་ལ། སྐྲངས་པ་དེ་རྣག་ལ་ཤོར་ཐུབ་ཀྱི་མ་རེད། རྣག་དེ་བསལ་ཡ་ཡོད་རེད་པ། སྐྲངས་པོ་བཅག་ཡ་དེ་འོ་དེ་ཡིན་གསུངས་པ་རེད། ད་དང་པོ་རྨའི་སྐྲངས་པོ་བསལ་ཡ་ཡོད་རེད་པ། རྨའི་སྐྲངས་པོ་རང་སར་ཞིར་བཅུག་ཡ་དེ། གཅིག་ནས་ན་ཟུག་བཅག་ཡ་དེ་རེད། ད་གཉིས་ནས་སྐྲངས་པོ་དེ་རྣག་ལ་མ་འགྱུར་འཕྲོ་བརླག་ཕྱིན་བྱས། སྐྲངས་དེ་ཚོ་ཁོ་འཁྱིལ་བསྡད་ཡོད་རེད་པ། འཁྱིལ་བསྡད་རེད་པ་ཁོ། སྤྱིར་བཏང་ང་ཚོས་ད་ལྟ་དུག་རྒྱག་དང་འཇིབ་རྒྱག་དེ་གི་བྱས་ད་ཁོ་འགུལ་སྐྱོད་རྒྱག་གཞུང་ང་བཅུག་གི་ཡོད་རེད་པ། གཞུང་ང་བྱེད་མ་ཐུབ་ཁོ་ད་ག་འཁྱིལ་བསྡད་ན་དེ་ན་ལམ་སང་དེ་རུལ་འགྲོ་གི་རེད་པ། ཕན་མ་ཐོགས་བྱས་ཁྲག་དེ་ཕན་མ་ཐོགས་ཆགས་ད་ག་ཆུ་སེར་ཕྱིན། ཆུ་སེར་དེ་ཕར་གྱུར་ཏེ་རུལ་དང་རྣག་ཆགས་ཀྱི་ཡོད་རེད་པ། རེད་པ། བྱས་ཙང་འོ་ད་ང་རང་ཚོ་ད་ལྟ་སྐྲངས་པོ་གཞོམ་ཡག་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། རང་སར་སྐྲངས་པོ་བསལ་ཏེ་རྣག་མ་འགྱུར་ཡ་དང་ཆུ་སེར་མ་འགྱུར་ཡ་ན་ཟུག་བཅག་ཡ་དེ་འོ་དེ་ཡིན་གསུངས། མཁྱེན་སོང་ངས། ད་དེ་མཁྱེན་སོང་ང་། དེ་གལ་ཆེན་པོ་ཆགས་པ་རེད། ད་རྨ་ལ་ཡ་སྐྲངས་པོ་གཞོམ་ཡ་ཟེར་དེ་དེ་ཞེ་དྲག་གལ་ཆེན་པོ་ཆགས་པ་རེད། ད་མཁྱེན་སོང་ང་། འོ་དེ་འདྲ་བྱེད་ཐུབ་རེད། འོ་དེ་དེ་རེད། དེ་གལ་ཆེན་པོ་ཡོད་རེད་ད། འོ་ད་དེ་རེད། མཁྱེན་སོང་ང་། འཕྲལ་དུ་ད་ཡིན་ན་ཡང་གཅིག་གསུངས་པ་རེད་ད། མངལ་ན་འཕར་ཞིང་དོན་སྐྲངས་བྱེར་བར་སྤང་ཟེར་གོ་ར། མངལ་ན། ཁྱེད་རང་གི་སྐྲངས་པོ་དེ་དཔེ་སྐྲངས་པོ་བྱས་གཉན་ཁ་ཁྱོན་ནས་མ་ཆག་བྱས་ཚ་བ་མ་ཆག་བྱས་གཉན་ཁ་ཁྱོན་ནས་སྐྲངས་པོ་ཤུགས་ཆེ་དམར་མོ་བྱས་མཁྲེགས་པོ་བྱས་བསྡད་པའི་སྒང་ཁྱེད་རང་གཙག་བུ་བཙུགས་ག་བྱེད་ག་བྱས། ག་ས་རྔ་བྲ་བཙུགས་ག་བྱས་གཉན་ཁ་མ་ཆག་སྒོ་ནས་གཙག་ག་ཕྱིན་ན་རྙོག་དྲ་བཟོ་གི་རེད་གསུངས་པ་རེད། འོ་དེ་མངལ་ན་ ཕར་ཅིག་ད་དུང་ཡང་སྤྲང་པོ་རྒྱག་སྐྱོར་རྒྱག་གི་རེད། ཨ་ནི། ད་ག་ནང་བཞིན་པའི་ག་རེ་རེད། དོན་གྱི་སྤྲང་པོ་དེ་འདྲ་ཡིན་པ་ཡིན་ནི་ད་དུང་ན་ཚ་ཆེར་འགྲོ་གི་རེད། དེ་འདྲ་སོང་ཙང་སྤང་རྒྱུ་རེད་གསུངས་པ་རེད། ཀུན་གྱི་གཞིས་ཀ་ཙམ་དུ་ནི། ད་དེ་གིས་བྱས་ནས་གསུངས་པ། ད་ཁྱེད་ཚོ་ད་ཁ་ཐུག་ཕྱི་ལོགས་ནས་དེ་གིས་འཐེན་པ་རེད་བ། དེ་གིས་འཐེན་ནས་དེ་ཕྱི་ལོགས་ནས་གཅོད་བྱས་དེ་གིས་ཡིན་པ། དེ་གིས་བྱས་ནས་ད་དུང་དེ་མ་བྱས་ནང་ལོགས་ནས་ལྟོ་སྦྱང་ལྟོའམ་རྩ་ནས་སྦྱང་རྒྱུ་རེད། ཁྱེད་ཚོ་ལྟོ་བཤལ་བཏང་ཡ་ཡིན་ནའི་རེད། རྩ་སྦྱོང་བཏང་ཡ་ཡིན་ནའི། ལྟོ་སྦྱོང་དང་རྩ་སྦྱོང་གཉིས་བཏང་ཡ་ཐབས་ཤེས་ལ་བརྟེན་བྱས་བྱས། དེ་བྱེད་དགོས་རེད་གསུངས་པ་རེད། ཁྱེད་ཚོ་ཀུན་གྱི་གཞིས་ཀ་ཡིན་ན་ཙམ་ལྟོ་ནས་སྦྱང་། རྒྱུ་གཉིས་རྩད་ནས་འདོན་ཕྱིར་དཔྱད་མཆོག་ཡིན། ད་འདི་ག་རེ་རེད་ཟེར་ན། ད་ལྟོ་སྦྱང་དང་རྩ་སྦྱང་བྱས་ཟེར་གཙོ་བོ་རྒྱུ་ཁོ་ར་ད་ལྟ་རྒྱུ་ཁོ་ར་ནད་ཁོ་རའི་རྒྱུ་ཁོ་ར་ཡོད་རེད་བ། ད་ནད་རེད་བ། མ་རུངས་པའི་རྒྱུ་དེ་ཁོ་ར་རྦད་དེ་རྩ་བ་ཉིད་ནས་རྩད་ནས་ཟེར་རྩ་བ་ནས་མར་འདོན་ཡག་གི་ཐབས་ཤེས་ཡག་ཤོས་དེ། དཔྱད་ཡག་ཤོས་དེ་ག་རེ། དཔྱད་ཀྱི་མཆོག་ཏུ་གྱུར་པ་དེ་སྦྱོང་དེ་རང་ཡིན་གསུངས་པ་རེད། བྱས་ཙང་སྦྱོང་ལ་ཡ་གནས་བབ་ཐོབ་ཅེས་གསུངས་པ་རེད། ཀུན་གྱི་གཞིས་ཀ་དེ་དེ་རྗེས། གཟུགས་མེད་སྐྲངས་པ་ས་ལ་ལྷུང་བྱེད་ན། ད་ཡིན་ནའི་ཡང་ན་ཟུག་གཟེར་མེད་པ་བྱས། སྐྲངས་པ་ཆེན་པོ་ཞེ་དྲག་ཡོད་པ་བྱས། སྐྲངས་པ་མཁྲེགས་པོ་ཡོད་པ་བྱས། རླུང་ཆེན་པོ་ཡོད་པ་དེ་འདྲ་ཡིན་ན་ཆུ་གནས་ཤ་ཡི་ལུམས་ཀྱང་བསྔགས་པ་ཡིན། དེ་དམིགས་བསལ་བྱས་གསུངས་པ་རེད་ད། རེད་པ། སྐྲངས་པོ་དེ་དེ་འདྲའི་གཉན་ཁ་དེ་འདྲའི་གཉན་ཁའི་སྐྲངས་པོ་དེ་འདྲ་མིན་པ་བྱས། རེད་པ། གཉན་ཁ་དེ་འདྲ་ཆེན་པོ་བྱས། རླུང་ཆེན་པོ་ཡོད་པ་བྱས། དེ་འདྲ་ཡིན་པ་ཡིན་ན་ཆུ་ལ་གནས་པའི་ཤ་སྲམ་དང་ཉ་དང་སྦལ་པ་དང་ལྕོང་མ་ལ་སོགས་པ་དེ་འདྲས་ཀྱི་ལུམས་རྒྱབ་པ་ཡིན་ན་ཡག་པོ་ཡོད་རེད། སྐྲངས་པོ་ས་ལ་ཟུག་ཆུང་བྱས། བད་རླུང་འཇོམས། བད་རླུང་བྱས། ཟུག་ཆུང་ཆུང་ཡིན་པ་ཡིན་ན། ཟུག་ཆུང་སྐྲངས་པ་སྲབ་པོ་ཡིན་པ་ལ་ན་ཟུག་མེད་པ་དེ། སྲབ་པོ་ཡིན་པ་དེ་རླུང་གི་རྟགས་བསྟན་པ་རེད་དེ། སྐྲངས་པ་ན་ཟུག་མེད་པ་དེ་བད་ཀན་གྱི་རྟགས། བད་ཀན་ངོ་བོ་འཇམ་པོ་རེད་པ། འོ་ད་དེ་འདྲ་འདི་དོན་དེ་ནང་ནས་བཤད་པ་རེད། བད་རླུང་འཇོམས་པའི་སྨན་དེ་སྨན་གྱིས་བྱུགས་པའི་སྟེང་ལ་ཡ་དྲོད་དུགས་ཀྱི་འདུག་དྲོད་ཀྱི་དུགས་རྒྱབ་སོ། དེ་འོག་འབྲུ་བཙོས། དེ་འོག་འབྲུ་བཙོས་བཏགས་པའི་ལྡེ་གུ་འཇོམས། དེའི་འོག་ལ་ཡང་འབྲུ་བཙོས་བཞག་པའི་ལྡེ་གུ་བརྒྱབ་ཡིན་ན་རེད། ན་ཚ་ཟུག་གཟེར་ཆེ་ན་ཟར་མ་ཏིལ་གསུངས་པ་རེད། ན་ཚ་དང་ཟུག་གཟེར་ཆེན་པོ་དེ་འདྲ་ཡོད་ན་ཟར་མ་དང་ཏིལ་དང་ཆ་མཉམ་བརྔོས་པའི་ཕྱེ་མ་དེ་འོ་མར་སྦྱར་བ་དེ་ནི་བྱུག་ཤོག་ཤུག་པ་བཅས་རུ་རྟ་དང་རྒྱ་ཚ་ཟར་མ་བཅས་ཏིལ་བཅས་ཕུབ་དང་ཇན་ཇེ། ཇན་ཇེ་ཟེར་དེ་ནས་རྗེན་པའི་ཕྱེ་མ་རེད་ད། ཇན་ཇེ་ཟེར་དེ་མཇུག་མ་ཚང་མ་ནས་རྗེན་པའི་ཕྱེ་མ་རེད། ཇན་ཇེ་ཞོ་བཙོས་ཞུན་བྱས་ནས། ཞོ་བཙོས་པའི་དེ་གའི་ཞུན་བྱས་བྱས། གཞི་གི་སྐྲངས་པོ་གང་ཡང་རྣག་ཏུ་འགུགས་རེད། གཞི་ག་ཡང་སྐྲངས་པོ་ག་འདྲ་བྱས་རྣག་ལ་འགུགས་ཐུབ་ཀྱི་རེད། ད་གཞུག་གུ་དེ་མ་བྱུང་ན་འོ་ན་སྐྲངས་པོ་དེ་རྣག་ལ་འགུགས་རྒྱུ་རེད་གསུངས། ད་བར་དུ་རེད་པ་སྦྱང་བ་དེ་རེད་ད། ཁྱེད་ཚོ་གང་དང་པོ་དེ་སྐྲངས་པོ་བྱུང་བ་དེ། ད་བར་དུ་རེད་པ་སྦྱང་བ་སྤྱི་དང་བྱེ་བྲག་གཉིས། ད་དང་པོ་དེ་སྤྱི་བཅོས་འབའ་ཆའི་ལུམས་ཀྱིས། ད་སྤྱིའི་བཅོས་དུ་དེ་འབའ་ཆའི་ལུམས་རྒྱོབ་གསུངས་རེད། རུས་ནི་ཞུན་རྒྱོབ་ཤོག་ལུམས་དང་ཞུན་ཟེར་དེ། ལུམས་རྒྱག་ཡ་དེ་ང་ཚོ་མཁྱེན་གྱི་རེད་པ། ད་ཞུན་ཟེར་དེ་ཁོ་རང་སྦྱར་ཡས་རེད། སྦྱར་ཡས། ཞུན་ཟེར་དེ་ད་ཞུན་ཟེར་དེ་འདྲ་དང་ད་ལྟ་དེ་ཡོད་རེད། ད་ལྟ་ག་རེ་ཟེར་ན་ནན་ཟེར་དེ་འདྲ། ད་ཞུན་ཟེར་དེ་དཔེ་བཙོས་བྱས། སྨན་དེ་ཚོ་བཙོས། སྨན་ཅིག་ཡོད་རེད་པ། སྨན་དེ་བཙོས་བྱས་དཔེ་དེ་ཚོས་པ་ཡག་པོ་བཙོས་བྱས་སྦྱར་ཡས་དེ་རེད། དེ་ཞུན་ཟེར། ནན་ཟེར་ཅིག་ཡོད་རེད་པ། ཡིན་ཡས་སྨན་དེ་བྱས། ད་སྨན་དེ་དྲོད་འཇམ་དུ་བཟོས། དྲོད་འཇམ་དུ་བཟོས་མི་འདུག་བཙོས་ཡོད་མ་རེད། འོ་དེ་སྦྱར་ཡས་དེ་ལ་ནན་ཟེར། ཞུན་དང་ནན་ཟེར་དེ་ངོ་བོ་དེ་བཟོ་སྟངས་ཀྱི་ལག་རྩལ་གྱི་དོན་དག་ཅིག་ཡོད་རེད། ཁྱེད་ཚོ་གང་ཁོ་རང་གི་དེ་འདྲ། ཅི་འཇོན་འོ་ད་དེ་ནང་ལ་ཡང་དེ་བྱེད་ཤོག་གསུངས་པ་རེད་ད། ཡང་ན་དུགས་སྣ་བཅས། དུགས་སྣ་མིན་ན་རེ་ལྕག་དང་སྐྱི་ཆུ་དང་བང་དང་ཇན་ཇེ་བཅས། འོ་ད་མར་ནག་དང་གིས་སྦྱར་བའི་ལུམས་བཅས་ཞུན་བཅས་ནན་འཕྲོད་སྦྱར་ཟེར་བ་རེད། ལུམས་དང་ནན་དང་ཞུན་དང་ག་རེ་འཕྲོད་པ་དེ་ན་ག་རེ་སྦྱར་གསུངས་པ་རེད། ཁྱེད་ཚོ་གང་ལུམས་རྒྱག་སྟངས་ང་རང་ཚོ་ལུམས་གཅིག་ལུམས་རེད་པ། འདི་གཙོ་བོ་དེ་རིང་གཅིག་ལུམས་གསུང་གི་ཡོད་རེད་ད། ལུམས་འདི་ལ་ཡང་ལུམས་གཅིག་ལུམས་དང་ཆུ་ལུམས་དང་གཅིག་ལུམས་གཉིས་ཡོད་པ། འདི་གཅིག་ལུམས་རེད་ཚང་མ། གང་འཕྲོད་སྦྱར། ཡང་ན་ས་ཡི་ནན་གྱིས་རྨ་རྒན་འདུལ་གསུང་གི་རེད། ཁྱེད་ཚོ་གང་ཡང་ན་ས་ཡི་ནན་གྱིས་རྨ་རྒན་འདུལ། ས་ཡི་ནན་ཟེར་དེ་ས་མྱགས་ཟེར་དེ་རེད། ས་མྱགས། ང་རང་ཚོ་ས་མྱགས་དེ་འདི་གསང་སྔགས་ཟེར་ཁ་ཤས་ལ་ཁྱེད་རང་ཚོ་ཁམས་རྒྱུད་མོ་ཨ་མདོའི་རྒྱུད་ལ་ག་འདྲ་ལྷ་སའི་དབུས་གཙང་རྒྱུད་ལ་ཡ་གསང་སྔགས་ཟེར་དེ་འདྲ་ཞེ་དྲག་ཡོད་རེད། གསང་སྔགས། ད་བླ་མས་སྔགས་སྐྱོན་བཞག་པ་རེད་ཟེར། ཡིན་ཡང་དངོས་གནས་བྱས་ན་ས་མྱགས་དེ་རེད། ས་མྱགས་ལ་ད་ཁ་ཅིག་གིས་སྔགས་སྐྱོན་མེད་སྔགས་ཀྱི་ནུས་པ་ཡོད་རེད། ཁ་ཅིག་གིས་ས་མྱགས་ལ་བཙན་དུག་ཕྱེ་མ་སྤྲད་བྱས་བཟོས་བཞག་པ་རེད། རིལ་བུ་བཟོས། གསང་སྔགས་ཡིན་ཟེར་ཨེམ་ཆི་བྱས་འདུག་མ་རེད་ད། བླ་མའི་བྱས་འདུག་དང་དེ་འདྲའི་བྱས་འདུག་ནས། འོ་དེ་འདྲ་བྱས་བྱས་སྤྲང་པོ་དང་དེ་འདྲ་གསང་སྔགས་བྱུག་ཟེར་དེ་འདྲ་ཞིག་ཡོད་རེད། གྲོང་གསེབ་ད་དེང་སང་དེ་ཉུང་ཕྱིན་ཡོད་ཀྱི་རེད་མ་གཏོགས། འོ་ད་འདུག་ཞེས་གསུངས་པ་རེད། ཡང་ན་ས་མྱགས་ཀྱི་རྨ་རྒན་འདུལ་ཐུབ་རེད། རྨ་རྒན་འདུལ་བར་བྱ། འདུལ་བར་བྱེད། ད་ལྟ་བར་སྦྱར་ན་མི་དང་རྨ་ཡི་རེད་ཀྱང་འདུལ་བྱེད། ད་རྨ་ཡི་རེད་པ་སྦྱང་ཡ་ངོ་མ་ཅིག་ཡོད་རེད་པ། རེད་པ་སྦྱང་ཡ་དེ་ངོ་མ་དེ་ག་རེ་ཟེར་ན་འོ་དེ་རེད་ད། སྦྱང་བ་ལ་འདུལ་བྱེད་དང་དེ་འདྲ་བཅས། ད་དེ་ཡུང་བ་བཅས། འདུལ་བྱེད་དང་དེ་འདྲ་དེ་མ་བཤད་མེད་རེད་པ། ཨ་ནི་ཡུང་བ་བཅས་སྐྱེར་པ་ནིམ་པ་བཅས་ཤིང་མངར་བཅས་པ་ཏོ་ལ་བཅས་ཁུ་མ་རེད་པ། རྒྱ་ཚ་བཅས་ཏིལ་གྱི་ལྡེ་གུས་རེད་པ་སྦྱོང་། ཡང་ན་ད་ཡང་མིན་ན་ཡང་ན་རུ་རྟ་བཅས་འདུལ་བྱེད་ཡུང་བ་རྒྱ་ཚ་བཞིའམ། ཨ་ནི་དངུལ་ཐལ་བཅས། ཁྱེད་ཚོ་གང་། འོ་ད་དངུལ་ཐལ་བཅས་ད་ལྟ་རྒྱ་ཚ་འདུལ་བྱེད་ཐར་ནུ་ད་དེ་གི་ཕྱིན་གྱི་རེད་པ། འོ་ད་ཚ་བ་དྲུག་ཞ་ཉེ་བཅས། ཞ་སྙིང་བྱས། ཞ་སྙིང་དང་དུར་བྱིད་བྱས། བཅོས་སྨན། བཅོས་སྨན་དེ་དེར་ད་ལྟ་ག་རང་ཚོ་འདི་ན་བཅོས་ད་ལྟ་རེད་པ། བཅོས་པ་དེར་ད་བང་འཇིབ་ཤ་རོ་བཅོས་ཟེར། ཤ་རོ་བཅོས་པ་བྱས། འོ་ད་ཤ་རོ་དེ་གི་བཅོས་ཐུབ་ཀྱི་རེད། དེ་ལྟར་ཡུན་རིང་འཚོ་དཀའ་ཤ་རོ་ལྕགས་ཀྱིས་ཟེར། ད་ད་དུང་དེ་འདྲས་མ་བྱས་བྱས། ཨ་ནི་ཡུན་རིང་པོ་ཕྱིན་ནས་བཅོས་ཁག་པོ་བྱས་བྱས་ཤ་རོ་དེ་འདྲ་སྐྱེས་བསྡད་པ་དེ་འདྲ་ཡིན་ན། དེ་ནི་དེ་སོང་ལྕགས་སྲེག་བྱས་མེ་རྒྱབ་བྱས་མེ་དྲག་བཏང་སོང་བ་རེད། མེ་དྲག་བཏང་ཤེས་སོང་ང་། ད་བྱེ་བྲག་གི་སྦྱང་སྟོབས་དེར་ད་བྱེ་བྲག་གི་སྦྱང་སྟོབས་དེ་ཞེ་དྲག་རྒྱ་ཆེན་པོ་ཡོད་རེད། དོན་དག་དེ་ད་འདི་སྐྱོན་མི་འདུག་ཁྱེད་རང་རྣམ་པས་མཁྱེན་གྱི་རེད། བྱེ་བྲག་གི་སྦྱང་སྟོབས་རླུང་གི་རེག་པ་སྦྱང་བ། རླུང་གི་རེག་པ་སྦྱང་བ་དང་ཤེས་སོང་ང་། རླུང་གི་རེག་པ་སྦྱང་བ་དང་མཁྲིས་པའི་རེག་པ་སྦྱང་བ་དང་ད་དེ་གི་ཚང་མ་སྨན་ཚང་མ་མ་མཁྱེན་པ་ཡོད་མ་རེད། ད་ལྟ་འདི་ན་ག་ཏོ་མཁྲིས་པའི་རེག་པ་སྦྱང་བ་དེ་ལ་ག་བུར་བྱས། མཁྲིས་པ་ཅུ་གང་བྱས། ཀ་ར་བྱས། ཀ་ར་འདབ་བྱས། ཞོ་མང་བྱས། ངམ་ཞོ་ལེན། ཞོ་ལེན་ཟེར་དེ་རེད་པ། ཞོ་ཞེ་དྲག་བེད་སྤྱོད་བཏང་ཡོད་རེད། ད་ང་རང་ཚོ་ནས་ཞོ་ལེན་བྱས། བསིལ་དཔྱད་བྱ་ཟེར་ཞིག་འདུག་ཨང་། ད་འདི་བསིལ་དཔྱད་བྱ་ཟེར་དུས་ཙམ་འདི། ད་ལྟ་འདི་ན་ཡ་བསིལ་དཔྱད་བྱ་ཟེར་ཅིག་འདུག་འདི་བསིལ་དཔྱད་བྱ། བསིལ་དཔྱད་ཟེར། ད་འདི་བསིལ་དཔྱད་དེ་ག་འདྲ་ཡིན་ན། ཡི་གེ་འདི་ག་འདྲ་ཟེར་ན་ངས་ཡག་པོ་ཆགས་གོ། ད་འདི་དེ་འདྲས་མེད་འགྲོ་བསམ་གྱི་འདུག་མཁྱེན་སོང་ང་། ཞོ་མང་བྱས། ཞོ་ལེན་བསིལ་དཔྱད་བྱ་ཟེར། བསིལ་བའི་རིགས་ཀྱི་བསིལ་བའི་ཞོ་ལེན་གྱི་བསིལ་དཔྱད་བྱ་ཟེར། འདི་སྨན་དེ་གི་བསིལ་བུའི་རིགས་ཀྱི་མཁྲིས་པས་དེ་བྱས་པ་ཡིན་ན། བསིལ་བུའི་རིགས་ཀྱི་བསིལ་དཔྱད་བྱ་ཟེར། ད་དེ་ཕལ་ཆེར་དེ་ག་ད་ག་ཡིན་པ་འདྲ། ད་འདི་ན་ང་རང་ཚོ་ཡང་མཇུག་མའི་གཤམ་ལ་ཡ་དམར་སེར་ཁྲ་བོ་ཟེར་དེ་འདྲ་ཡོད་རེད། དམར་མོ་དང་སེར་པོ་དང་ཁྲ་བོ། ད་འདི་གའུ་ཟེར་འདྲ་མོ་ཟེར་ར་སེར་ཟེར་ཅིག་བྲིས་གནང་འདུག་བ། འདི་ཡི་གེ་ནོར་བ་འདྲ། འོ་ད་སྣུམ་མི་བཏང་བྱས། ད་དོན་དག་ད་ག་རེད། དོན་དག་གོང་དུ་བཤད་དེ་གི་གཅིག་བྱས། ད་དེ་ནས་ཁྲག་བྱས། ཁྲག་དང་བད་ཀན་རེག་པ་བྱས། བད་ཀན་རེག་པ། ཁྲག་དང་བད་ཀན་རེག་པ་བྱས། ད་ལྟ་དེ་རྗེས་རེག་པ་དང་རེག་པ་གཅིག་བྱས། ད་ཟས་ཀྱི་རེག་པ་དེ་ནང་ལ་ཡ། ཟས་ཀྱི་རེག་པ་དེ་ནང་ད་ལྟ་འདི་ན་འཇིགས་ཟས་ཟེར་ཞིག་འདུག་ག་དེ་ཉ་ཤ་དང་དེ་ཚོ་རེད། ཟས་ཀྱི་རེག་པ་དང་སྐོམ་གྱི་རེག་པ་དང་ད་ལྟ་འདི་དེ་རེད། ཟས་སྐོམ་ཉི་མ་ལྷགས་པ། ལྷགས་པའི་རེག་པ་དང་བྱས། ད་གཉིད་ཀྱི་རེག་པ་དང་ཆགས་པའི་རེག་པ་དང་འཇིགས་པའི་རེག་པ། རེག་པ་དེ་གིས་སྦྱང་ཐུབ་ཀྱི་རེད། ད་ཞེ་སྡང་གི་རེག་པ་དེ་དྲག་ཤུལ་བྱས། ཉི་མས་འགྲངས་པ་བྱས། ད་ལྟ་འགྲངས་པ་དང་ད་ལྟ་རྟ་དང་ཟས་དང་གདོན་གྱིས་འགྲངས་པ་བྱས། འགྲངས་པ་སོགས་ཟེར་དེ་རེད། ད་པགས་གཅེར་བྱས། པགས་གཅེར་ཤ་གཅེར་རེད་པ། ཤ་གཅེར་བྱས། ཚིལ་གཅེར་བྱས། ཚིལ་གཅེར་བྱས། དེ་ནས་རྩ་ལ་གཅེར་བ་བྱས། རུས་པར་གཅེར་བ་བྱས། ཚིགས་ལ་གཅེར་བ་བྱས། དུལ་བར་བྱ་ཟེར། དེ་ནས་ཤ་བཤལ་བ་ལ། ཤ་བཤལ་བ་དང་རུས་པ་བཤལ་བ་དང་ཚ་བ་བཤལ་བ་དང་གྲང་བས་བཤལ་བ་དང་། ད་དེ་གི་དེ་གཅིག་བྱས། ད་ཤ་མྱོས་པ་དང་ཁྲག་མྱོས་པ་དང་ད་ལྟ་རུས་པས་མྱོས་པ་དང་རྣག་མྱོས་པ་དང་བྱས། རུས་པའི་རུས་གཟན་བྱས། རུས་པ་ཟུག་རྔུའི་རུས་པའི་རུས་གཟན་དང་ཟུག་རྔུའི་རུས་གཟན་དང་། ཨ་ནི་ག་རེ་ད་ལྟ་དེའི་ནང་ལོགས་ཡ་ག་རེ་ཟ་ད་ལྟ། འདི་དེའི་ནང་ལོགས་ཡ་དེ་དང་རྣག་དང་རྨ་ཡི་རུས་གཟན་ད་དབྱུང་བར་བྱ་ཟེར་དེ་རེད། དེ་སོགས་རྨ་རེག་བརླ་གཉན་གང་བྱུང་བསལ་ཟེར། ད་དེ་རེད། དེ་གི་ང་རང་ཚོ་རྟ་གཉན་ཟེར་དུས་དེ་གི་དེ་ཁྱེད་རྣམ་པ་ད་ལྟ་ང་རང་ཚོ་ཚང་མ་གསལ་བཤད་དེ་གི་ཡོད་རེད་པ། རྩ་བའི་དེ་གི་ཚང་མ་ཆ་ཚང་ཡོད་རེད་པ། དེ་ངས་འགྲེལ་བཤད་རྒྱག་དགོས་ཡ་མི་འདུག་ཧ་མ་གོ་ཡོད་མ་རེད། དེ་གི་ཚང་མ་བསལ་བར་བྱ་ཟེར། ད་ཐ་མ་དེ་ཤ་གསོ་བ་དེ་རེད། ད་ཐ་མ་ཤ་གསོ་བ་ཟེར། ད་འདི་དེ་རེད། དང་པོ་དེ་འགལ་རྐྱེན་དེ་གི་བསལ་བ་རེད་པ། དང་པོ་དེ་སྐྲངས་པོ་དེ་གཞོམ་པར་བཅུག་རུལ་མ་བཅུག་བྱས་རེད་པས། གཉིས་པ་དེ་བཅོས་ལམ་ལྷོང་མ་ལམ་དུ་མ་འགྱུར་མཁན་གྱི་ད་ལྟ་འགལ་རྐྱེན་ཅིག་ཡོད་རེད་པ། དེ་གི་ཚང་མ་སེལ་བ་རེད། ད་དེ་གི་སེལ་ཙང་ད་ཐ་མ་དེ་ཤེའུ་ཙང་དམིགས་ཡུལ་ངོ་མ་དེ་དེ་རེད། རྨ་བྱས་གཞུག་གུ་དེ་རྨ་ཁ་དེ་གསོ་དགོས་རེད་པ། རྨ་ཁ་དེ་གསོས་རྨ་རྗེས་དེ་བསུབ། འོ་དེ་རེད། རྨ་ཁ་གསོས་རྨ་རྗེས་བསུབ། མཁྱེན་སོང་ང་། ད་གཙོ་བོ་འོ་དེ་རེད། ད་ཐ་མ་དེ་ང་རང་ཚོ་གི་དེའི་ནང་ལོགས་ཡང་ཐ་མ་ཤ་གསོ་བ་དེ་ན། རུས་དཔྱད་གསོ་བཅོས་སྦྲགས་མར་བྱ་བ་ཟེར་དེ་རེད། ཐ་མ་ཤ་གསོ། ཐ་མ་སྐྱོན་སེལ་ཟེར། སྐྱོན་སེལ། སྐྱོན་སེལ་ཟེར་བ། སྐྱོན་སེལ་དག་ནས་རྨ་རྩིས་གསོ་ཟེར། སྐྱོན་དེ་གའི་ཚང་མ་ཕར་སེལ་ཚར་བའི་རྗེས་ལ་ཡ། ཨ་ནི་རྨ་དེ་རྨ་སྨན་གྱིས་རྨ་ཁ་དེ་གསོ་དགོས་རེད་གསུངས་པ་རེད། རྨ་རྩིས་གསོ་ཟེར་ད་རྨ་སྨན་གྱིས་རྨ་ཁ་གསོ་དགོས་རེད། གསོ་རྒྱུ་དེ་རེད། བྱས་ཙང་དང་པོ་དེ་གཉན་ལ་སྐྱོན་དེ་ག་རེ་སེལ་དགོས་རེད་ཟེར་ན། རུས་པ་དེ་རུས་གཏན་འཇོག་འཛར་མ་དེ་འདྲ་ཡིན་དེ་ཕར་བཅད་དགོས་རེད་ཟེར། དང་པོ་གསོ་བཅོས། དེ་ག་རེ་གསོ་བཅོས་སྦྲགས་མར་བྱ་བ་ཟེར། དེ་རྗེས་འཚོ་སྨན་ཆིག་ཚུགས་སུ་འདོམས་པ་ཟེར། གསོ་བཅོས་སྦྲགས་མར་བྱ་བ་དེ་དང་འཚོ་སྨན་ཆིག་ཚུགས་དང་མཁྱེན་སོང་ང་། གཞུག་གུ་དེ་ལ་དེ་དང་རྨ་ཁ་གསོ་ཡ་རང་ཡིན་གསུངས། དང་པོ་གཉན་ལ་ཡ་ཡང་འཛར་མ་དེ་ཚོ་ཕར་མེད་པ་བཟོ་ཡ་དེ་གསུངས། དང་པོ་དེ་གསོ་བཅོས་སྦྲགས་མར་བྱ་བ་བྱེད་པར་ད་དང་པོ་ལི་ཁྲི་རེད། མཁྱེན་སོང་ང་། ལི་ཁྲི་བརྒྱད་དང་དཔྱད་སྦྱོར། ད་དང་པོ་དེ་ལི་ཁྲི་བརྒྱད་པ་ཟེར་དེ་རེད། ད་ང་རང་ཚོ་གི་ད་ལྟ་མཚལ་བྱས། གསེར་ཐུར་བྱས། ཨ་རུ་བྱས། སྤུ་སུ་ཆ་བྱས། སྤོས་དཀར་བྱས། སྤང་མ་བྱས། མར་གསར་བྱས། འོ་དེ་གི་བརྒྱད་པོ་དེ་གི་ལ་ད་ལྟ་འོ་ད་དེ་སོ་བརྒྱད་དང་བྱས། མཁྱེན་སོང་ང་། དང་པོ་ལི་ཁྲི་བརྒྱད་སྦྱོར་ཟེར་དེ་ཡོད། གཉིས་པ་དེ་ནང་ལ་ཡང་བཅད་སྦྱོར་ཟེར་དེ་མཁྱེན་སོང་ང་། བཅད་སྦྱོར་བདུན་པ་ཟེར་དེ། བཅད་སྦྱོར་བདུན་པ་ཟེར་དེ་རྔུལ་ཚ་བ་གསུམ་བྱས། མི་དོམ་ཕག་མཁྱེན་སོང་ང་། ཕག་པ་བྱས། འོ་དེ་གི་མཁྲིས་པ། མཁྲིས་པ་གསུམ་བྱས། རྔུལ་ཚ་བ་གསུམ་མཁྱེན་སོང་ང་། འོ་དེ་གི་ཡོད་སོང་། ད་བཅད་སྦྱོར་དེ་ཚང་མ་ཡུ་གུ་ཤིང་རེད། འདི་ནང་ལོགས་སོང་བ་དེ་ལིངས་སུ་ཡུ་གུ་ཤིང་རེད། ད་བཅད་སྦྱོར་དེ་ཡུ་གུ་ཤིང་གསུངས་པ་རེད། ད་ཡུ་གུ་ཤིང་བདུན་པ། ཡུ་གུ་ཤིང་བདུན་པ་ཟེར་ནའི་རེད། བཅད་སྦྱོར་བདུན་པ་ཟེར་ནའི་རེད། འོ་དེ་འདྲ་ཅིག་ཡོད་གསུངས་པ། ད་ང་ཚོ་རྨ་སྨན་འདི་ནང་ལོགས་ཡ་ད་གསོ་བཅོས་སྦྲགས་མར་བྱས་པ་དང་རྨ་སྨན་གཉིས་གསུངས་པ་རེད། མཁྱེན་སོང་ང་། འདི་ནང་ལ་ང་རང་ཚོ་ད་ལྟ་སྨན་དེ་ཅི་མི་འདུག་ཨ། ང་རང་ཚོ་གསོ་བཅོས་སྦྲགས་མར་བྱས་པ་དེ་ག་རེ་ཟེར། དང་པོ་ལི་ཁྲི་བརྒྱད་སྦྱོར་ཟེར་གཅིག་དང་། ལི་ཁྲི་བརྒྱད་པ་ཟེར་གཅིག་དང་། ག་རེ་ཟེར། བཅད་སྦྱོར་བདུན་པ་ཟེར་གཅིག་རེད་པས། ད་ང་ཚོ་ད་ལྟ་རྨ་སྨན་དེ་ཚོ་ཁྱོན་ནས་བེད་སྤྱོད་བཏང་མི་འདུག་ཨ། སོ་ཡོད་མ་ལ་ཁོ་དུས་རྒྱུན་ལག་ལེན་ནང་ལ་ཆ་བཞག་གིན་ག་རེ་ཡོད་རེད། སྨན་རྩིས་ཁང་ཆ་བཞག་གིན་ད་ག་རེ་བྱས་ནས་ག་རེ་ཅོག་ལོ་གསུམ་པ། ཅོག་ལོ་གསུམ། བྱ་རྒོད་དུས་གསུམ་སྦྱོར་ཟེར་དེ། བྱ་རྒོད་དུས་གསུམ་སྦྱོར། དེའི་སྒང་ལ་ཡ་ཁྱུང་ལྔ་ར་བྱས་ནས་བྱ་རྒོད་ཁྱུང་ནན་ཟེར་ག་བྱས། འོ་དེ་རེད། ད་དོམ་འགྲམས་ར་དེ་འདྲ་བྱུང་བས་ན་འགྲམས་ཀྱི་དོག་འདྲ་ཡིན་ན་གཏར་སྦྱང་དང་བུ་དོ་ད་དེ་ལྟར་བུར་བ་ཁོ་ནས། འོ་ད་དེ་མ་གཏོགས་ག་གེ་ཡོད་མ་རེད། ཞེབ་དེ་འདྲ་ག་བྱས་ག་རེ་ཡིན་ན་ཅིག་དེ་མགོ་ཡི་བ་དེ་ན་ཡ་དེ་འདྲ་ཡོད་ན་མེད་ན་ཅིག་བྱས་ཟེར། འོ་དེ་འདྲ་རེ་ཅིག་ཡོད་ན་མ་གཏོགས་ཅིག་རྨ་སྨན་ཁྱོན་ནས་མི་འདུག་བ། རྦད་མིའི་ཚབ་བྱེད་བཅུག་རེད་བ། རྦད་མིའི་ཚབ་བྱེད་བཅུག་འོ་དེ་འདྲ་ཆགས་བསྡད་རེད་བ། ཤེས་དངོས་གནས་བྱས་ང་ཚོ་རྨ་སྨན་ཡག་པོ་དེ་འདྲ་འདུག་བ་འདི་ན། འོ་ད་དེ་རེད། ད་དེ་གཅིག་བྱས། དགུ་སྤྲོད་ལྔ་པ་དགའ་འཛོམས་གསོ་བཅོས་བྱེད་ཟེར། དགུ་སྤྲོད་ལྔ་པ་བྱས། ད་འདི་ན་དགུ་སྤྲོད་ཆུ་རྩ་དོམ་མཁྲིས་དྲག་པོས་བྱས། ཆུ་མ་ཚིལ་བྱས། མཁྱེན་སོང་ང་། དགུ་སྤྲོད་ལྔ་པ། ད་འདི་ན་རྨ་སྨན་གསུམ་གསུངས་པ་རེད། ད་གསོ་བཅོས་སྦྲགས་མར་བྱ་བ་དེ། གསོ་བཅོས་སྦྲགས་མར་བྱ་བ་དེ་ནང་ལ་ཡ་ང་རང་ཚོ་གི་ད་ལྟ་འདི་ན་ལི་ཁྲི་བརྒྱད་པ་གཅིག་བཅད་སྦྱོར་བདུན་པ་གཅིག་དགུ་སྤྲོད་ལྔ་པ་གཅིག་སྦྱོར་བ་གསུམ་གསུངས་པ་རེད་བ། ད་དེ་ཚོ་ཅིའི་བེད་སྤྱོད་བཏང་མི་འདུག་ཨ། ད་ཐ་མ་དེ་མཁྲིས་སྦྱོར་ཐ་མ་འདིར་ད་གསོ་སྨན་ཆིག་ཚུགས་སུ་འདོད་པ་ཟེར། ད་གསོ་ཡ་རང་རེད། མཁྲིས་པའི་སྦྱོར་བ་འདི་རེད། ད་མཁྲིས་པའི་སྦྱོར། མཁྲིས་པའི་སྦྱོར་བ་དེ་ལུག་མཁྲིས། ལུག་གི་མཁྲིས་པ་བཅས། ལུག་གི་མཁྲིས་པ་བདུན་ཆུ་ཕུད་ལྔ་ལ་འདུས་པའི་བྱ་ཡི་ཟེ་ཁྲག་བཅས། དྲག་པོའི་བཅས། ད་ལྟ་མི་སྦྱོར་རྫས་དེ་གིས་གསུངས་པ་རེད། འོ་དེ་གིས་བྱས། དེ་ནས་སྔོ་སྦྱོར་གྱི་སྦྱོར་བ་བྱས། མཁྲིས་པའི་སྦྱོར་བ་གཅིག་བྱས། སྔོའི་སྦྱོར་བ་གཅིག་བྱས། མཁྱེན་སོང་ང་། ཤ་ཡི་སྦྱོར་བ་བྱས། ད་དེ་གིར་ད་སྔོའི་སྦྱོར་བ་དེ་དར་ཡག་ཀ་ན་ཟེར་བ་འདི་འདྲ་ལྕེ་རྩ་དེ་རེད་པ། ང་རང་ཚོ་གསེར་མདོག་ལྔ་པ་ཟེར་ལྕེ་རྩ། ལྕེ་རྩ་རེད། ང་ད་དེ་ཚོ་མ་མཁྱེན་པ་ཡོད་མ་རེད་པ། དེ་ནས་ག་རེ་ཟེར་ན་ཤ་སྦྱོར་དེ་ནང་ལ་སྐྱི་ཆེ་དྲག་འཇམ་རྟ་ཞབས། ད་ལྟ་ག་རེ་ཟེར་ན་རྟ་ཞབས་ནག་པོ་བཅས། ཁ་རླངས་པ་ཟེར་དེ་དགུ་སྤྲོད་དང་། དེ་ནས་དེ་ཡིན་པ་རེད། ཡུ་གུ་ཤིང་དང་བཅད་སྦྱོར་ཟེར་དེ་རེད་པ། དེ་ནས་དྲག་པོ་དང་མཁྲིས་པ་སྣ་ཚོགས་ཚད་པ་བཅུ་གི། འོ་དེ་གི་དེ་བྱེད་ཤོག་བྱས། ད་དེ་ནས་གཤམ་དེ་ན་ཤ་རུས་བཅས། གང་དུ་བཤད་ན་ཤ་རུས་བཅས་རེད་པ། པགས་པ་བཅས། འོ་ད་ད་ལྟ་དེ་གི་དྲེག་གི་མ་བཙིར་བཏོན་གསུངས་པ་རེད། མཁྱེན་སོང་ང་། ད་ཤ་དེ་ལ་སྟག་ཤ་བཅས། དོམ་མཁྲིས་བཅས། དེ་བཅས། རུས་པ་དེ་ལ་ཡང་སྟག་སེན་བཅས། ཨ་ལྕགས་བཅས། འོ་དེ་གི་དེ་བཅས། པགས་པ་ལ་ཡང་གླང་གི་དྲེག་པ་དང་གཉེར་མ་ནག་པོ་དང་བག་གོ་དང་དེ་གི་བཅས། འོ་དེ་གི་གས་ཨ་ནི་ག་རེ་ཟེར་ན་མ་བཙིར་བཏོན། རྨ་ཁོ་ར་ཡང་བཏོན། རྨ་ཁོ་ར་བཏོན་བྱས་བྱས་ཕ་ནག་གི་རྨ་དེ་གནས་ཚུལ་བལྟས་བྱས་དེ་གི་བྱས་གསུངས་པ་རེད་པ། འོ་ད་དེ་གི་རྨ་ཁ་གསོ་ཡ་དེ་རེད། མཁྱེན་སོང་ང་། རྨ་ཁ་གསོ་ཡ་དེ། ད་འདི་སྨན་པ་བལྟས་ཟེར་ད་སྨན་དཔྱད་བསུབ་ཡས་དེ་རེད། ད་སྨན་དཔྱད་བསུབ་ཡས་དེ། སྨན་པ་བལྟས་ཟེར་དེ་སྨན་དཔྱད་བསུབ་ཡས་དེ་རེད། ད་ང་ཚོས་དེ་རྗེས་སྨན་པ་བལྟ་བར་བྱ་བ་ན། སྨན་པ་བལྟ་བར་བྱ་བ་དེའི་ནང་ལོགས་ལ་ག་རེ་ཟེར་ན། ད་ལྟ་འདི་ན་སྨན་པ་ཆགས་ནས་ཕྱེ་མར་ལེན་ཡང་། ད་ལྟ་བལྟ་བར་བྱ། སྨན་པ་བྱ་ཕྱེ་མར་ལེན་ན་ཡང་། སྐམ་ཐག་ཤུ་དག་བཅས། རྒྱ་མཚོ་བཅས། ཚ་བ་གསུམ་བཅས། ཞུན་མར་བཅས། རྐང་མར་བཅས། རས་བལ་བཙོས་པར་ལེན་པ་ཟེར་དེ་རེད། མཁྱེན་སོང་ང་། འོ་ད་དེ་གི་ནང་ལོགས་ནས་དེ་གི་དེ་བྱས། དེ་གི་བྱས་པ་ཡིན་ན་སྡོང་པོའི་སྤང་མདོག་པདྨ་ལྟར་དུ་མཛེས་གསུངས་པ་རེད། སྡོང་པོའི་པདྨ་སྤང་མདོག་པདྨ་ལྟར་དུ་མཛེས་པར་བྱེད་ཀྱི་རེད། མཛེས་ཤིང་། སྡོང་པོའི་སྤང་པོའི་མདོག་རྨ་ཁ་དེ་གསོས་བྱས་རྨ་ཤུལ་ཡོངས་རྫོགས་བསུབས་བྱས། གདོང་ལ་རྨ་བཟོས་པ་ཡིན་ན། མཁྱེན་སོང་ང་། ད་པགས་པའི་མདོག་དེ་ག་རེ་ཟེར་ན། པདྨའི་མདངས་ནང་བཞིན་བྱས་བྱས་མཛེས་པར་བྱེད་ཀྱི་རེད། མགོ་བོའི་སྨན་པ་དེ་སྐྲ་ལོ་བཅད། མགོ་བོའི་གདོང་ར་ཅིག་ཆ་བཞག་ན་འོ་པདྨ་ནང་བཞིན་དེ་འདྲ་བྱེད་ཀྱི་རེད། མགོ་བོའི་སྨན་པ་ར་ཅིག་སྨན་དཔྱད་ར་ཅིག་ཆ་བཞག་ན། དེ་བསུབས་བྱས་སྐྲ་ཞིག་དང་སྐྱེ་གི་རེད་གསུང་གི་རེད། ད་སྐྲ་ཞིག་དང་སྐྱེ་ཐུབ་ཀྱི་རེད། སྐྱེ་བར་བྱེད་ཟེར་དེ། མཁྱེན་སོང་ང་། དེ་རེད། ད་གཤམ་དེ་ཟས་སྤྱོད་དེ་རེད། ད་ཟས་སྤྱོད་དེ། མཁྱེན་སོང་ང་། དེ་གི་དེ་རེད། ད་ང་རང་ཚོ་ད་ལྟ་རྨ་དེ་ལ་ཡ་རྨ་ཁ་བསུབ་ཡས་གཅིག་དང་ག་ཚོད་རེད། ད་ལྟ་རྨ་ཁ་གསོ་ཡས་གཅིག་དང་སྨན་དཔྱད་བསུབ་ཡས་གཉིས་ཀ་གསུངས་པ་རེད། ད་སྨན་དཔྱད་བསུབ་ཡས་ཟེར་དེང་སང་ཆ་བཞག་ན་མི་དང་དོད་ཞེ་དྲག་ཆེན་པོ་ཆགས། དེ་གལ་ཆེན་པོ་འདུག་ཨང་། འདུག་ཚོད་ཞིབ་འཇུག་ཡག་པོ་དེ་བྱེད་ཀྱི་ཡིན་ན། ད་ཟས་སྤྱོད་དེ་ལ་རྨ་ཕྱིར་ཟས་སྤྱོད་འཕྲོད་དང་མི་འཕྲོད་པ་ཟེར་བྱས། རྨ་སར་དུད་ན་ཁྲག་འཆོར་སྐྲངས་པའི་ཕྱིར། ཨ་ནི་ཆུ་དང་རྩམ་པ་བཀུག་སྟེ། ཆུ་དང་རྩམ་པ་བཀུག་སྟེ་སྨྱུང་བར་བྱ། ད་རྨ་གསར་པའི་དུས་ལ་ཁྲག་ཞེ་དྲག་ཤོར་གྱི་ཡོད་ཙང་ལམ་སང་ལྟོ་ཆས་མང་པོ་ཟ་ཡ་ཟ་དེ་འདྲ་དང་དེ་འདྲ་མ་བྱེད་གསུངས་རེད། ཁྲག་ཤོར་གྱི་ཡོད་རེད་པ། དེ་ཙང་ཆུ་དང་རྩམ་པ་དེ་བྱས་བྱས་རྩམ་པ་བཀུག་སྟེ་སྨྱུང་བར་བྱ། ཆུ་བཏང་ཡ་དང་རྩམ་པ་ཟ་མ་བྱེད། ལྟོགས་པ་བཞག་ཞོག་ནད་མེད་རྨ་དྲོན་ཆང་དང་མར་གྱིས་དབབ་ཟེར་བ་རེད། མཁྱེན་སོང་ང་། ནད་མེད་པ་བྱས་དེ་འདྲ་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར་ན་རྨ་དེ་འདྲ་ཟབ་པ་དེ་འདྲ་ཡིན་པས་ན་ཆང་ཞིམ་པོ་དང་མར་གྱི་དེ་བྱས་ན་འགྲིག་གི་རེད། དེ་ཡི་ཟུག་ཆུང་རང་སྦྱོར་བྱེད་པ་ཡིན་གསུང་གི་ཡང་། དེ་གས་ཡང་ཁོ་ར་ག་རྨ་ཟབ་མོ་ད་དུང་གནས་མེད་པ་དེ་འདྲ་ཡིན་པ་ཡིན་ན་རྨ་ལ་ཡ་ཡང་ཆང་དང་དེ་འདྲ་བྱས་པ་ཡིན་ན་ཁྱེད་ཚོ་དེ་འདྲ་མང་བསགས་པ་དེ་འདྲ་བཏང་པ་ཡིན་ན་འདྲ་ཅིག་རྨ་ལམ་སང་ཚུར་སྦྱར་གི་རེད་ཟེར། དེ་རེད། རྨ་སྦྱོར་ཅིག་རེད། ད་དེ་ང་རང་ཚོ་འདི་ན་དེ་འདྲ་ཞེ་དྲག་གསུང་བ་ད་རྨ་ང་རང་ཚོ་རྨ་ཁ་ཤས་དེ་འདྲ་ཅིག་བ་འདུག་རྨ་ཤོར་ཚེ་གྲི་རི་དེ་འདྲ་དུ་ཁ་ཤས་པད་སྐྱ་ཁ་ཤ་ཚ་ལམ་སང་འདུག་ཚུར་སྦྱར་བྱས་ཁྲག་ཁྱོན་ནས་མ་ཤོར་བྱས། ལམ་སང་འདུག་སྦྱར་བྱས་དམ་བཞག་ན་ཁ་ཐུག་སྦྱར་བསྡད་མཁན་ཅིག་ཡོད་རེད་མ། ཨོ་དེ་གསུང་གི་ཡོད་རེད། འདྲ་བྱེད་ཐུབ་ཀྱི་རེད་གསུང་། གནས་མེད་པ་དེ་འདྲ་ད་གནས་ཡོད་ས་ཡོང་གི་མ་རེད་པ། ཉེན་ཁ་ཆེ་བ་ཟེར་བ། དེ་ཚོས་རང་སྦྱོར་བྱེད་པ་ཡིན། རྨ་རྣམས་ཚ་བ་སྐྱེ་ཞིང་ཟུག་དམའ་ན། ཟུངས་དམའ་བ་ཡིན་ན་རྨ་རྣམས་ཚ་བ་སྐྱེ་གི་ཡོད་པ་ལ་ད་དུང་ལུས་ཟུངས་སྐྱོ་པོ་ཡིན་ན་གསར་བཅོས་ཟས་ཀྱིས་ལུས་ཟུངས་གསོ་བར་བསྔགས། རེད་པ། ད་ལྟ་ལྟོ་ཆས་མ་བསགས་ས་དེ་ལུས་ཟུངས་དང་བསྟུན་གསུང་གི་ཡོད་རེད། ད་མཁྱེན་སོང་ང་། རེད་པ། རྨ་ལ་ཅི་ནས་ཚ་བ་སྐྱེ་གི་ཡོད་པ་ལ་གཟུགས་པོ་སྐྱོ་པོ་ཞེ་དྲག་ཡིན་པ་ཡིན་ན་གསར་བཅོས་ཟས་ཀྱིས་ལུས་ཟུངས་གསོ། གཟུགས་པོ་སྐྱོ་པོ་དེ་ལ་བལྟས་བྱས་རྦད་དེ་ཡང་པའི་དྲོད་ཆེན་པོ་དེ་འདྲ་བཏང་རྒྱུ་ཡོད་མ་རེད། ཅི་ད་རྨ་ལ་ཚ་བ་ཡོད་ཙང་གསར་པ་དགོས་རེད། ཡིན་ནའི་གཟུགས་པོ་སྐྱོ་པོ་སོང་ཙང་གསར་བཅོས་ཡོད་པ་དགོས་རེད་གསུང་གི་རེད། ལུས་ཟུངས་གསོ་བར་བསྔགས། ཞོ་ཡིས་ཚད་པ་གཅོག་ཅིང་། ད་རྨ་ད་ལྟ་འདི་གསུང་གི་ད་ཞོ་གས། བ་ཕྱུགས་ཀྱི་ཞོ་ག་རེ་ཞོ་སྦྱོར་བ་ཞོ་ཡིས་ཚད་པ་གཅོག་གི་རེད་ལ་ཁ་ཟས་ལེན་གི་རེད། ཟས་ཀྱི་གདམ་ག་བྱེད་ཀྱི་རེད། དེ་སྐད་ཆ་ཡག་པོ་འདུག་ཨང་། ཞོ་གས་གདམ་ག་བྱེད་ཀྱི་རེད་ཟེར་ཏེ། འོན་ཀྱང་ནན་ཏར་སྣ་ཁུང་ཆེ་ན་གནོད་ཟེར། འོན་ཀྱང་ག་རེ་ཟེར་ནས་ཞེ་དྲག་གི་བཏང་ཡ་མང་དྲགས་བཏང་ཆེ། འོན་ཀྱང་ནན་ཏར་ཟེར་སྦྱོར་བ་ནན་ཏར་ཟེར་ཏེ། ཁྱེད་རང་གིས་ཞོ་དེ་བཏང་བྱས་བྱས་རྣག་མར་འགྲོ་རྣག་དེ་བས་དེ་དུང་རྣག་མར་འགྲོ་ཡ་བཟོ་འདི་འདྲ་བྱེད་ཀྱི་འདུག་ན་ཡང་ཞོ་དེ་དེ་འདྲ་མ་བྱེད་གསུང་གི་ཡོད་རེད། མཁྱེན་སོང་ང་། སྣ་ཁུང་ཆེན་པོ་དེ་འདྲ་ཡོད་པ་ཡིན་ན་གནོད་ཀྱི་རེད། མཁྱེན་སོང་ང་། དེ་འདྲ་བྱེད་ཀྱི་རེད། བཏང་ཡ་མང་དྲགས་པ་ཡིན་ན་སྣ་ཁུང་ཆེན་པོ་དེ་འདྲ་གནོད་ཡོང་གི་རེད། མཁྱེན་སོང་ང་། བྱས་ཙང་སྔ་དྲན་ཤ་ཟར་ཤེའུ་སྐྱེས་ན་ཡང་ཟེར། སྔ་དྲན་ཤ་ཟར་ད་སྔ་དྲན་ཟེར་ད་རྔ་མོང་ངེའུ་རྔ་མོང་གི་སྤུ་གུ་ཡིན་ཟེར་ལབ་ཡོད་རེད། ད་ག་འདྲ་ད་འདི་བཤད་སྟངས་གཉིས་འདུག་འདི་ངས་ཡག་པོ་ཧ་གོ་མ་སོང་། ཅི་ལབ་ན་རྔ་མོང་ཟེར་དེ་རྔ་མ་རྔ་མ་ལ་སྦྱར་བྱས་བྱས་རྔ་མ་རིང་པོ་རྔ་མ་ཕ་བོང་རྔ་མ་རང་ང་ལྟ་དེ་རྔ་མ་ཕ་བོའི་རིགས་དེ་འདྲ་རེད་པས། ང་རང་ཚོ་བ་ཕྱུགས་ཟེར་དེ་འདྲ་ཅི་སང་ཡོད་རེད་པ། ད་ཚོ་རྔ་མ་ཕ་བོ་རིང་པོ་རེད་པ། འོ་ཁ་ཅིག་དེ་འདྲ་བྱས། ཁ་ཅིག་གིས་ཡང་རྔ་མོང་སྔ་དྲན་ཟེར་དུས་ཙམ་ན་རྔ་མོང་རང་ལ་སྦྱར་བྱས་བྱས་ང་རང་ཚོ་རྔ་མོང་རང་ལ་བྱས་རྔ་མོང་གི་སྤུ་གུ་རེད་པས། དྲན་ཟེར་དུས་ཆུང་ཆུང་ལ་གོ་བ་རེད་པ། འོ་འདུག་སེ་བྱས་བྱས་དེ་འདྲ་བྱས་ན་དེ་འདྲ་འདུག་ད་དེ་ཞེ་དྲག་གནད་འགག་ཆེ་ད་གི་མ་རེད་པ། རེད་པ། རེད་པས། དེ་འདྲ་དེ་ཁོ་ར་དེའི་ཕན་གི་ཡོད་རེད་ཟེར་ཅི་རེད་མི་འདུག་ཤ་ཟར་ཤེའུ་སྐྱེས་ན་ཡང་ཕོ་བ་ངན་ཞིང་བྱ་ན་དེ་ཡང་གནོད། ཁོས་ཤེའུ་སྐྱེ་གི་རེད་དེ་ཡང་ཕོ་བ་ཡག་པོ་མེད་ན་ཁོས་གནོད་གི་རེད་ཟེར་ཅི་གསུངས་པ་རེད། བྱ་ན་ཟེར་དེ་འཁྲུ་ན་རེད་པ། མར་གྱིས་རྨ་རེག་རྩ་ཁ་སྡོམ་ན་ཤིས་ཟེར་ད་དེ་འདུག་པ། མར་ཟེར་དེ་ག་རྨ་རེག་གི་ཡོད་གསུངས་པ་རེད་པ། ད་ཅི་མར་གྱིས་རྨ་རེག་འགྲོ་གི་རེད། རེད་དེ་ཡིན་ན་རྩ་ཁ་སྡོམ་པ་ཚར་བའི་རྩའི་ཁ་ཚུར་བསྡམ་ཡ་ལ་ཁོ་ཡག་པོ་ཡོད་རེད་གསུངས་པ་རེད། ད་འདི་འདུག་མ་རེད་ད། རྩ་ནས་ཁྲག་བཞུར་དུས་ཙམ་ན་མར་གྱི་ཚ་པོ་དེ་ཐིག་རྒྱག་ཡ་ཡོད་རེད་པ། རེད་པ། རྨ་གཏུམ་རིང་པོ་ཡིན་གཏུམ་ཐུང་པོ་ཡིན་ན་ད་མི་བདེ་སྐྱོ་པོ་རེད་པ། གཏུམ་རིང་པོ་དེ་འདྲ་ཡོད་པ་ཡིན་ན་མར་ཁུ་ཚ་པོ་བཟོས་བྱས། ཨ་ནི་མར་ཁུ་མ་གི་ནང་ཡང་མིན་ན་མར་ཁུ་མ་གི་ནང་བླུགས། མར་ཁུ་མར་ཁུ་ནང་བླུགས། ཨ་མི་བདེ་ཚ་པོ་ཁྱེར་བྱས་ཨ་ནི་ཚར་ཟེར་བྱས་ཡར་ཁོལ་བཅུག་པ་རེད་པ། འོ་འདུག་བྱས་རྩ་ཁ་བསྡམ་ཡ་དེ་ཡག་པོ་ཡོད་རེད་གསུངས་ཡོད་རེད་མར་ཁུ་དེ། མཁྱེན་སོང་ངས། ད་མར་ཁུས་རྩ་ཁ་བསྡམ་གི་རེད། རྨ་ལ་ཡང་རེག་པའི་སྐྱོན་ཅིག་ཡོང་གི་ཡོད་རེད་གསུངས། དེ་གནོད་ཀྱི་ཡོད་ས་ཅིག་འདུག་ཨ་འདི། འོ་ད་དེ་རེད་ད། མཁྱེན་སོང་ང་། དེ་འདྲ་ག་ཚོད་རྩ་ཁ་སྡོམ་ན་ཤིས། ཆང་ནི་ཁྲག་དང་ཆུ་སེར་རྣག་སྐྱེད་དེ། ཆང་གིས་ཁྲག་སྐྱེད་ཀྱི་རེད། ཆུ་སེར་གྱིས་རྣག་སྐྱེད་ཀྱི་རེད། རྨ་ཤ་ཆུ་རྒྱུས་རེངས་འཁུམས་འདུལ་ན་བསྔགས། མཁྱེན་སོང་ང། རྨ་ཤ་བྱས་ཆུ་རྒྱུས་རེངས་འཁུམས་འདི་འདུལ་བར་བྱེད་པ་ལ་ཡང་ཁོ་ཡག་པོ་ཡོད་གསུངས། རྨ་ཤ་བ་ཟེར་དུས་རྨ་མར་ཡར་མ་སྐྱེས་བྱས་བས་མར་འཛུལ་བསྡད་མཁན་དེ་ཡིན་པ། དེ་ཁོ་ཡར་སྐྱེ་རུ་བཅུག་དགོས་ཀྱི་ཡོད་རེད། འོ་དེ་ཡང་ཆང་ཡག་ཆུ་གཉིས་ཚ་བ་གཅོག་ཅིང་གདམ་ཁ་འབྱེད། ཆུ་གིས། ཆུ་ཁོལ་གྱིས་ཚ་བ་བཅད་ཀྱི་རེད་ལ་གདམ་ཁ་འབྱེད་ཀྱི་རེད། སྐྲངས་ཤོར་གདོན་དང་ཕོ་བ་ངན་ལ་དུགས། རེད་པ། སྐྲངས་པ་ཤོར་བ་དང་གདོན་གྱི་ན་ཚ་དང་ཕོ་བ་ཡག་པོ་མེད་པ་དེ་འདྲ་ཡིན་ན་དུག་ནང་བཞིན་རེད་གསུངས། ད་ཆུ་གྲང་མོ་ཅིག་གསུང་གི་ཡོད་རེད་པ། ཉ་པགས་ཤ་ཡིས་རྨ་ཀུན་བཤིག་པར་བྱེད། ཉ་པགས་ཤ་གིས་རྨའི་ཁ་ཚང་མ་བཤིག་ཅིག་རྨ་བཤིག་ཟེར་དུས་ཙམ་ན་བཤིག་པར་བྱེད་པ་ཡིན་ཙང་དེ་སྤང་དགོས་ཀྱི་རེད་ཟེར་ཅིག་ཡོད་རེད། མཁྱེན་སོང་ང་། རྨ་ཁ་བཤིག་ཟེར་དུས་ཙམ་ན་ཁོ་ར་རྨ་དེ་ཡར་ཚུར་གསོ་མ་ཐུབ་བྱས། རེད་པ། རྨ་གསོ་མ་ཐུབ་བྱས་རྨའི་ཁ་ར་དེ་དེ་ནི་མར་ཚུར་ཟུམ་ཡས་ཁྱོན་ནས་མེད་བྱས་རྦད་དེ་མར་དེ་འདྲ་བྱས་ཡོད་རེད་པ། ད་ཅི་ཁ་སང་མཐོ་བ་དང་དམའ་བ་དང་གཅིག་བྱས་ས་ཅི་མི་འགྲོ་བས་རེད་པའི་ནང་ལོགས། མཁྱེན་སོང་ང་། འོ་དེ་མེད་པ་ཆགས་འགྲོ་གི་རེད་གསུང་གི་ཡོད་རེད། མཁྱེན་སོང་ང་། རྨ་ཉ་པགས་ཤ་གིས་རྨ་ཀུན་དེ་རྨ་བཤིག་ཟེར་དུས་ཙང་ང་རང་ཚོ་ད་ལྟ་ཉ་པགས་ཤ་དེ་སྐྲན་དང་ཤ་དང་མེད་པ་བཟོ་གི་རེད་ལབ་རེད་པ། འདི་པ་ཁོ་དེ་གཅིག་རེད། བྱས་ཙང་ཁོའི་ཕུང་གྲུབ་རེད་དེ་ཚུར་སྐྱེ་མྱོང་མེད་པ་བཟོ་གི་རེད་ད། ཤ་ཁུ་ཚུར་སྐྱེས་མྱོང་ཡ་ཅིག་ཡོད་རེད་པ། ཁོས་མེད་པ་བཟོ་རེད་ཟེར་གྱི་ཡ། ད་སྐམ་དུ་བཅུག་ཅིང་། བྱས་ཙང་བཤིག་པར་བྱེད་པས་ན། མདེའུ་འདིར་བྱས་བསྡད་པ་རེད་པ། མདེའུ་ནང་ལོགས་ལ་འཛུལ་བྱས་རྦད་དེ་ད་ཕོག་ཅིག་འགུལ་སྐྱོད་རྒྱག་ཡ་མེད་པ་ཆགས་བསྡད་པ་རེད་པ། ཡང་དེ་ཚོ་བཏང་ད་ཁོས་དེའི་གཡས་གཡོན་གྱི་ཤ་དེ་གི་ཤ་ཁུ་སྐྱེས་མྱོང་ཡ་དེ་གི་མེད་པ་བཟོས་པ་རེད་པ། བྱས་ཙང་ཁོ་ཕར་འཇགས་པ་སོང་ཙང་ད་མདེའུ་དེ་ལྷུག་རྒྱག་གི་རེད་པ། འོ་དེ་རེད། ད་དེ་ནས་ཡང་ཚུར་ཤ་འཛེར་པའི་བཟོ་འདྲ་དེ་འདྲ་ཡར་སྐྱེས་དེ་འདྲ་བསྡད་ཡོད་པ་ཡིན་ན་ཁོས་མར་བཤིག་འགྲོ་གི་ཡོད་རེད་པ། བྱས་ཙང་ཕག་ཤ་དང་ཉ་ཤ་ལ་དོན་དག་དེ་ཡོད་གསུངས་པ་རེད། མཁྱེན་སོང་ངས། ད་དེ་གསལ་པོ་གོ་གི་འདུག་ཨང་། རྨ་འབྲས་འདུལ་བ་རྨ་འབྲས་རེད་པ། རྨ་འབྲས་འདུལ་བར་བསྔགས་དགོས་རེད། རི་བོང་བྱ་ཤ་རྨ་བྱ་བྱི། རི་བོང་བྱ་ཤ་བྱས་རྨ་བྱིར་བྱས་རུས་འཛེར་དགོས་ཀྱི་རེད། རུས་པའི་འཛེར་པ་དགོས་ཀྱི་རེད། རུས་པའི་འཛེར་པ་དེ་རུས་འཛེར་སྡུག་གུ་དེ་ཡིན་པ། ཤ་རྙིང་པ་དེ་དང་མར་རྙིང་པ་དེ་ནང་ཁྲོལ་རེད་པ། ནང་ཁྲོལ་བྱས་ནང་ཁྲོལ་དེ་སྒོ་ང་བྱས་རྗེན་པ་བྱས་ནང་ཁྲོལ། ནང་ཁྲོལ་ཟེར། ནང་ཁྲོལ་དེ་ཁྲོལ་དེ་ག་རེ་དེ་ཚོ་ཡིན་གྱི་མ་རེད། དྲིན་འགྲིག་ཡོད་ན་མེད་ན་ཁྲོལ་རེད། ཁ་ར་དང་ཁྲ་ན་ཁྲོལ་ལ་ནང་ཁྲོལ། ནང་ཆ་ཟེར་གནས་ཚང་ཟེར་དེ་རེད་པ། ཀུན་ལ་གནོད་དེ་སྤང་བར་བཤད། ནང་ཁྲོལ་རེད། རྨ་ཡི་སྐྲངས་དང་ཚ་བ་ཆོག་པ་དང་། སྣ་ཤ་ཐོན་སོགས་རས་སྦྱོང་ཟས་བཅུད་དཀྲུག་གསུང་གོ། ད་དེ་དོག་ཙམ་བྱས་བྱས་བེད་སྤྱོད་དང་རྨའི་གནས་ཚུལ་འདི་རེད། འདི་སོང་ཙང་མདེའུ་དམ་པོ་བྱས་ཕ་གིར་མདེའུ་ལས་ད་བྱས་མ་གཞི་བྱས་ན། ཉ་པགས་ཀྱི་ཤ་དེ་གས་གནོད་སྐྱེལ་གྱི་རེད་དེ། དེ་རིང་མདེའུ་ཕ་གིར་དམ་པོ་བྱས་བསྡད་དེ་འདྲ་སོང་ཙང་ཉ་པགས་དེ་ཤ་དེ་དང་མདེའུ་དེ་ལྷུག་རྒྱག་བཅུག་ན་མ་གཏོགས། དེ་རིང་ཁོས་དེ་གཅིག་དེ་ཡང་ཕ་གིར་ཤ་དེ་ཤ་འཛེར་ཆགས་བསྡད་པ་རེད་པས། རེད་པ། མཁྲེགས་པོ་ཆགས་བསྡད། ད་དེ་དེ་བཏང་ན་མ་གཏོགས་རེད་པས། ཡང་དེ་མིན་ཏེ། ད་ཡང་རྨ་ཁ་དེ་ཡག་པོ་གསོས་ཡོང་གི། ད་ཉ་པགས་ཤ་མ་བཏང་ཡང་དེའི་འཕྲོ་བརླག་འགྲོ་གི་རེད་ཟེར་རེད་པས། བྱས་ཙང་འོ་འདུག་ཟེར་ཁྱེད་རང་བཏང་ཤེས་པ་བྱེད། སོ་སོ་གི་དེ་རང་དབང་དེ་ཨེམ་ཆི་ལ་ཚུར་སྤྲད་པ་རེད། ད་གཞན་དབང་མ་རེད། ད་གཉིས་པ་བྱེ་བྲག་ཏུ་བཅོས་པ་ཟེར། རིགས་བྱེ་བྲག་ཏུ། ད་འདི་འདིར་ད་བཤུས་པ་ད་ཅི་ཁ་སང་འདི་བཅོས་པ། ད་འདི་བཤུས་པ་སྦྱར་ཟེར་དེ། བཤུས་པ་དེ་པགས་པ་བཤུས་བཞག་པ་དེ་ཚུར་སྦྱར་དགོས་རེད་པ། པགས་པ་བཤུས་པ་ཡིན་ན་སྦྱར་དགོས་རེད། མཁྱེན་སོང་ང་། ད་དེ་གཤགས་པ་དེ་ག་རེ་བྱེད་དགོས་རེད་ཟེར་ན། འདི་ན་འདིའི་ནང་ལ་གཤགས་པ་དེ་བསྡམས། འདུག་སེ་མར་གཤགས་བསྡད་པ་ཚུར་འཕྲེད་ལ་བསྡམ་རྒྱུ་རེད་པ། རེད་པ། ད་བཅད་པ་དེ་ཡིན་ན་རྨ་དེ་གིས་ག་རེ་བཅད་པའི་རྨ་དང་རྣམ་པར་བཅད་པ་བྱས། དེ་གིས་ཚུར་མཐུད་རྒྱག་དགོས། ད་འདི་གིས་མཐུད་དགོས་དོན་དག་རེད། རེད་པས། བཅད་པ་དང་རྣམ་པར་བཅད་པ་དེ་གིས་ཚང་མ་ཆད་བསྡད་རེད་པ། ད་འདི་ཚུར་མཐུད་ཡས་བསམ་བཏང་དགོས་རེད་གསུངས། མཐུད་ཡས་དེ་ག་རེ་ག་རེ་མཐུད་དགོས་རེད། ད་ཐབས་ཤེས་དེར་ད་འཆང་བ་བཅད་པ། དཀྲུག་དཀྲུག་བྱས་རྦད་དེ་ཆད་དེ་འདྲ་ཆད་བསྡད་ཡོད་ན་རྦད་དེ་འདི་བྱེད་རྒྱུ་རེད་གསུང་གི་ཡོད་རེད། ད་མཁྱེན་སོང་ང་། རྦད་དེ་འདི་བྱེད་གསུངས་པ་རེད། ད་ག་རེ་ཟེར་ན་འཆང་བ་དང་བཅད་པ་དེ། མཁྱེན་སོང་ང་། ག་རེ་ཟེར་ན་འཆང་བ་དེ་རྦད་དེ་བཅད་དགོས་རེད། ཕར་བཅད་བྱས་བྱས་འཆང་འཆང་བྱས་བསྡད་ན་ཕར་ད་དེ་གཡུག་རྒྱུ་རེད་གསུངས། ད་སྦྱར་ཡས་ཡོད་མ་རེད། ཕར་གཡུག་བྱས་བྱས་ཨ་ནི་རུས་པ་ཆོད་ནས་ཤ་ཁམ་ཙམ་ལས་མེད་པ་དེ་བཅད་ནས་ཁེར་བུ་གཞུག་ཁེར་བུ་གཞུག་ཟེར་དེ་ད། ཁོ་དེ་ཉིད་ཁོ་འདས་དེ་བཅད་ཚར་བ་རེད་པ། འདིའི་སྐབས་འདི་ནི་འདི་འདྲ་ཅིག་ཡིན། འདི་རྦད་དེ་བཅད་ཚར་བ་རེད་པ། རེད་པས། ད་འདི་ནས་འདི་བར་དུ་འདུག་ཟེར་བྱས་ཤ་ཅིག་ལྷེ་ལྷེ་བྱས་བསྡད་ཡོད་ན་རྦད། ད་འདི་ཕར་ཚུར་ཁོ་རང་ཕར་ནང་དེ་གི་ད་ཚུར་ནང་མཐུད་དགོས་རེད་པ། ཚུར། འོ་དེ་མཐུད་རུ་བཅུག་ཡས་དེ་ཁེར་བུ་གཞུག་ཟེར་དེ་རེད། ཁེར་བུ། ཁེ་ཟེར་དེ་བྱེད་ལ་ཁེ་ཟེར་དེ་རེད། སྤུ་ཟེར་དེ་དངོས་གནས་བྱས་ན་དང་པོ་དང་པོ་ཚུར་བཏང་ཡོང་དུས་ཙ་ན། ཆུང་ཆུང་ནས་རེད་པས། ར་ཕུང་གྲུབ་ཆུང་ཆུང་ཅིག་ནས་ཚུར་མཐུད་ཡོང་གི་རེད་མ་གཏོགས་ཆེན་པོ་ཅིག་ལམ་སང་མཐུད་ཐུབ་ཀྱི་མ་རེད། ང་རང་ཚོ་རྩ་ད་ཉིན་འདུག་སེ་ཆད་དེ་རྩ་དང་པོ་ཚུར་ག་ལེ་མཐུད་ཡོང་དུས་ཧོབ་ཏེ་ཁ་ལ་འདུག་སེ་མཐུད་ཀྱི་མ་རེད་པ། རྐང་ཆུང་ཆུང་དེ་འདྲ་བའི་བ་སྤུའི་རྐང་གི་བཟོ་འདྲ་དེ་འདྲ་ཚུར་ག་ལེ་བཏང་ཡོང་བྱས་བྱས་རེད་པས། འདུག་སེ་འོ་དེ་ཁེར་བུ་གཞུག་ཟེར་དེ་རེད། ཚུར་མཐུད་རུ་བཅུག་པ་དེ་རེད། ཡིན་ཡང་དེ་ན་ཁེར་བུ་གཞུག་རུ་བཅུག་པ་ཟེར་དེ་རེད། ཁེར་བུ་གཞུག་པ་ཟེར་དེ། ཁེར་བུ་གཞུག་ཅིང་ལྷུང་ན་ཁེར་བུ་གཞུག་ལྷུང་ན་ཁེར་བུ་གཞུག་རེད་པ། ད་ལྟ་ལྷུང་ན་ཁེར་བུ་གཞུག་ཟེར་ཏེ། འཆང་བ་བཅད་པ་དང་ལྷུང་ན་ཁེར་བུ་གཞུག་ཟེར་ཏེ་དེ་རེད། ལྷུང་ན། ལྷུང་ཚར་བའི་རྗེས་ལ་ཁོ་སྦྱིན་བདག་དེ་ཚོས་ལྷག་བསྡད་པ་དེ་ཕར་ཚུར་སྦྱར་དགོས་རེད་པ། ཤ་སྦྱོར་དང་ཆིངས་འདེབས་བཏང་། དེའི་སྟེང་ཤིང་བྱང་ལྔ་དྲུག་བཏང་། འགྲེང་བས། ད་ལྟ་འགྲེང་བས་བསྡམས་ཟེར་འདུག་པ། བསྣོལ་མས་བཅིངས་ཟེར་ཏེ་རེད་པ། མཚམས་སུ་ད་ལྟ་དེ་རེད་པ། བསྣོལ་མཚམས་སུ་སྐྱི་ཁུ་བསྣོལ་བས་ཟེར། སྐྱི་ཁུ་བསྣོལ་བས། ད་ལྟ་འདི་སྐྱི་ཁུ་དེ་ཁ་ཤས་ཀ་ཟེར་ཡ་དེ་འདི་ན་ཀྱང་འདི་ན་ཀྱང་དེ་འདྲས་དེ་འདྲས་བྲིས་བཞག་སྟེ། སྐྱི་ཁུ་བསྣོལ་བ་ཟེར་ཏེ་སྐྱི་ཁུ། མཁྱེན་སོང་ང་། ད་ལྟ་སྐྱི་ཁུ་ན་ད་ལྟ་ལྔ་དྲུག་བསྡམས། འགྲེང་བས་བསྡམས། འགྲེང་བ་དེ་དེ་རེད་པ། ང་རང་ཚོ་ད་ལྟ་པགས་པ་གོག་པས། ད་ལྟ་སྐྱི་ཁུ་ཟེར་དེ་བྱེད་དུས་ཙང་སྐྱི་ཁུས་བསྣོལ་བས་བཅུས་ལ་ཟེར་ཏེ། སྐྱི་ཁུས་བསྣོལ་ལ་ཟེར་ཡ་དེ་ད་ང་རང་ཚོ་ད་ལྟ་དངོས་གནས་བྱས་ན། འདུག་ཟེར་རེད། ཕར་ཚུར་འདུག་ཟེར་བྱས་ཁོ་ར་ཕར་ཚུར་འདུག་དེ་འདྲ་བྱས་ཕར་ཚུར་བསྡམས་བཞག་པ་རེད་པ། བསྡམས་རེད་པ། ད་ཁོ་ར་འདུག་ཟེར་དུས་བསྡམས་དུས་ཙང་ན་ཁོ་རང་འདུག་ཟེར་བྱས་སླེབས་བསྡད་པ་རེད། རྒྱབ་ལོགས་དེ། འདུག་ཟེར་གནས་བཞིན་དུ་ཁོ་བསྣོལ་མ་ཅིག་ཁྱེར་བ་རེད་པ། བསྣོལ་མའི་བར་དེ་ཡང་ཨ་ནི་ང་རང་ཚོ་ད་ལྟ་རྒྱགས་པ་བཟོ་འདྲ་དེ་འདྲ་ཅིག་ཆུང་ཆུང་ཅིག་འདུག་བསྣོལ་མ་དེ་ཙམ་དེ་འདུག་བཅུག་བཅུག་བྱས་བྱས་འདུག་བཅུག་འདི་བར་དེ་བཅུག་བྱས་འདུག་གཅུ་རེ་བརྒྱབ་ཡིན་ན། ཁོ་དམ་པོ་ཡག་པོ་བསྡད་ཀྱི་རེད་པ། ད་ལྟ་དཔེར་ན་མགོ་བོའི་ཆིངས་ཤིག་དང་རྒྱག་དུས་དེ་འདྲའི་ལབ་ཡོད་རེད། ཁོ་འདུག་གཅིག་རྒྱབ། ཞོར་འདི་ནས་རྒྱབ། འདུག་གཅིག་རྒྱབ། ཞོར་འདི་ནས་རྒྱབ། འདུག་གཅིག་རྒྱབ། ད་འདི་ནས་མདུན་དེ་འདུག་འདི་ནས་མར་གཅིག་རྒྱབ། འདི་ནས་ཕར་གཅིག་རྒྱབ་རེད་པ། བསྣོལ་མཚམས་དེར་སླེབས་རེད་པ། འདུག་གཅིག་བཅིངས་ཟེར་དུས་ཙམ་ད་བསྣོལ་མཚམས་དེར་སླེབས་ད་ཨ་ནི་འོ་རྒྱགས་པ་འོ་དེ་འདྲ་རེར་བཅུག་ གཅུ་བྱས་རྒྱག་པ་ད་རྒྱུག་པ་ཟེར་བ་གི་ནི་དེ་འདྲ་གི་ཨ་ནི་འདུག་གཅུ་རེས་ཅིག་རྒྱབ་རེད་པ། ཨ་ཁ་ཐུར་རག་ཏུ་བསྡམས་བསྡད་གི་རེད་པ། ང་རང་ཚོ་མོ་ཊ་ཞིག་ད་བསྡམས་དུས་ཨེ་འདྲ་བྱེད་ཀྱི་འདུག་བ། ད་གོ་ཕར་བསྡམས་སུ་ད་ཤུགས་འདྲ་རྒྱག་པ། འོ་དེ་འདྲ་ཅིག་ག་གཅུས་སུ་ད་ཁ་ཅིག་ག་ཡང་གཅུ་གི་གཅུས་འགྲེང་པས་གཅུས་ས་དེ་འདྲ་འགྲེང་པ་ཕྲ་མོས་གཅུས། འགྲེང་པ་ཕྲ་མོས་གཅུས་ཁུར་ཐུབ་མ་རེད། ཁོ་འདུག་བྱས་ཚར་བ་རེད་པ། བསྡམས་ཚར་བ་རེད་པ། འོ་དེ་འདྲ་རེད། གཅུས་ལ་དེ་ན་མེད་དོ། འོ་ད་དེ་རེད། མཁྱེན་སོང་ང་། འགྲུམ་པ་བཅིངས་ཟེར་དེ་རེད། འགྲུམ་པ་བཅིངས་ཤིང་ཕུག་པ་ཆུ་སེར་དྲངས། ཕུག་པའི་ཆུ་སེར་དྲངས། ད་ཕུག་ཡོད་རེད་པ། ད་ཅི་ད་ཕུག་ཟེར་ཕུག་ཟེར་དེ་ནང་ལོགས་ལ་ཡ་དུབ་དེ་རེད་པ། འོ་ད་དེ་ཆུ་སེར་དྲངས་ཤོག་ད་འདི་ནས་ཀླད་པ་ཕུག་པ་དང་བྱང་ཁོག་ཕུག་པ་གཉིས་རང་རང་གི་ལེའུར་གསལ་བ་རེད། ད་གཤམ་ལ་མར་གསུངས་པ་ཡིན་ཟེར་དེ་རེད། ཞེས་གསུངས་སོ། རྗེ་བཙུན་མི་ལ་རྒྱལ་གསང་མན་ངག་གི་རྒྱུད་ལས། རྒྱུད་ལས་གསོ་ཐབས། རྨ་སྤྱིའི་གསོ་ཐབས་བསྟན་པའི་ལེའུ་སྟེ་12པའོ་ཟེར་ཏོ། འོ་ད་དེ་རེད། ད་འདི་རྨ་གི་ང་རང་ཚོ་འདི་རྨ་སྤྱིའི་ནང་ནས་གསུངས་པ་དེ་གང་ལྟར་རྨ་ཅིག་ཡིན་ཕྱིན་ཆད་དེ་ལ་ཡ། ཐག་གཅོད་བྱེད་དགོས་པ་དང་འབྲེལ་བ་ཡོད་པ་ཅིག་ཡོད་རེད་པ། དེའི་སྤྱིའི་རྩ་དོན་དེ་གི་གསུངས་པ་རེད། རྨ་གཅིག་རྨས་མ་གཅིག་ཡིན་ཕྱིན་ཆད་དེ་ལ་རེད། ད་ཡིན་ན་བྱེ་བྲག་པ་ཆ་བཞག་མཁན་ད་ལྟ་ང་རང་ཚོ་དོན་སྣོད་ཕུག་པ་ཟེར་མཁན་རེད། ཁྲག་ཤོར་བ་ཟེར་མཁན་རེད། ཚིལ་བུད་པ་ཟེར་མཁན་རེད། རུས་ཁོག་བཅག་པ་ཟེར་དེ་ཚོ་སྟོན་གི་ཡོད་མ་རེད། མཁྱེན་སོང་ང་། དེ་སོ་སོ་སོ་ག་ག་རེད་པ། ད་རྨས་མ་གཅིག་ཤོར་ཕྱིན་ཆད་དེ་ལ་ད་ལྟ་རྨ་ཁ་ཅིག་བཟོས་ཚར་རེད་པ། མཁྱེན་སོང་ང་། རྨ་ཁ་ཅིག་བཟོས་ཚར་ད་དང་པོ་དེ་སྐྲངས་པོ་ཡོད་རེད། གཉིས་པ་དེ་དེ་ཡོད་རེད་ཟེར་བས། བྱས་ཙང་དེའི་ནང་ལ་ཡང་རྨ་ཅིག་བཟོས་པ་ཡིན་ན་ས་ཆ་དེ་འདྲ་ཅིག་ཏུ་བཟོ་དགོས་རེད། རྐྱེན་ཅིག་འཕྲད་པ་ཡིན་ན་རྒྱུ་རྐྱེན་དེ་འདྲ་ཅིག་གིས་རྨ་བཟོ་དགོས་རེད་ཟེར་བས། བྱས་ཙང་ནད་ཅིག་བྱས་པ་ཡིན་ན་དེ་ལས་ཉེན་ཚབས་ཆ་བཞག་ན་དེ་རེད་ཟེར། འོ་ད་འདུག་སེ་གསུངས་པ་རེད། མཁྱེན་སོང་ང་། འདུག་སེ་བྱས་ན་གོ་འདུག་གས། གོ་འདུག་གས། ད་ཁྱེད་རང་རྣམ་པས་གཟིགས་དང་། ད་གི་ངས་སྐད་ཆ་ཁ་ཤས་ཏོག་ཙམ་ང་སྐད་ཆ་རིང་དྲགས་མེད་འགྲོ། ཏོག་ཙམ་ཁ་ཤས་གང་ལྟར་སྐད་ཆ་ཁ་ཤས་རིང་དྲགས་ཡོད་རེད་པ། ད་ཡིན་ན་གནད་འགག་ཉན་བསམ་སྟེ་གནད་འགག་ཡོད་ས་དང་བསམ་བཏང་དགོས་ས་དེ་ཚོ་ཏོག་ཙམ་བསམ་བཏང་ན། རེད་པས། གཞན་དག་རྨང་གཞི་ཁྱེད་རང་ཚོ་ཡོད་རེད་པ། རེད་པ། ཨ་ནི་ཡང་ཧ་མ་གོ་བ་དང་དེ་འདྲས་ཐུག་ན་ང་ཚོ་སློབ་དུས་བྱུང་མེད་དེ་ཡང་གཟའ་འཁོར་བྱུང་མེད་དེ་མི་འདུག་ཡོད་མ་རེད། དགོང་དག་ཡོད་རེད་པ། ཡང་ཁྱེད་རང་ཚོ་བསམ་འཆར་གཞན་དག་ཡོད་ན་དགོང་དག་དེ།